དེ་འཕྲོ་དེ་གི་ད་རེས་སྔོན་འགྲོ་དེ་གི་བདུན་གི་ནང་གི་རྗེས་མ་བོ་དེ་རེད། དེ་གི་དེ་ནི་ད་དེ་སྐྱབས་འགྲོ་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སྲིད་ཞིའི་སྐྱབས་པར་ངེས། དེ་ཕྱིར་གང་ལ་སྐྱབས་ནི་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། གསུངས་པའི་ད་ནི་དེ་གི་ད། སྐྱབས་འགྲོ་ཟེར་གྱི་དེ་དེ་གི་ད་རེས་དེ་གི་ཆི་རེད་ཟེར་ནས་ན། དམ་པའི་ཆོས་ཀྱི་འཇུག་སྒོ་ངོ་མ་བོ་དེ་དེ་གི་སྒོ་ནང་ཡར་འཛུལ་སྟོན་ས་འདྲ་བོ་དེ་དེ་གི་ད་སྐྱབས་འགྲོ་དེ་རེད། སྐྱབས་འགྲོ་དེ་རེད་ནི་དེ་གི་དེ་ཡིན་ན། སྐྱབས་འགྲོ་དེ་མི་འདྲ་བ་ཟིག་རྒྱུད་ལ་ཡོད་དགོས་ནི་མི་དེ་གི་ད་དེང་སང་དེ་ངོ་མའི་ངོ་མ་བོ་དེ་གི་ད་རེས་ཅིག་དེ་གི་རེད། ཅིག་བན་དེ་ལ་ལ་དེ་བན་ཆུང་ཟིག་ཡིན་ན་ད་འདི་གི་ཅིག་ཁག་ཆེ་བོ་ད་ནི་ཅིག་དཔེ་ཆ་ཤེས་ནི་ཟིག་ཡིན་ན། ཅིག་མཁན་པོ་ཅིག་དགེ་བཤེས་འདི་མོ་ཟིག་མྱིང་བཏགས་བོ་ནི་ཡིན་ན་ད་ནི་དེ་གི་འདི་ཞིག་གི་ཅིག་དེ་གི་སྐྱབས་འགྲོ་དེ་ཆི་མོ་ཟིག་འཚལ་དགོས་བསམ་གྱི་འདྲ། ཅིག་ལས་རྒྱུ་འབྲས་དེ་ཅིག་ཆི་མོ་ཟིག་བརྩི་དགོས་བསམ་གྱི་འདྲ། དེ་མོ་མོ་མོ་རིག་གི་འདུག་ཅི་བོ་འདྲ་བོ་རེད། དེ་མ་དགོས་ཅིག་དེ་འཕྲོ་དེ་གི་ད་རེས་དེ་གི་དགེ་བཤེས་ཆ་ག་ཚོད་དེ་གི་ཚེ་སྔ་ཕྱི་ཡོད་མེད་གི་སྐད་ཆ་བཤད་དེ་ཁྱེར་འོང་ནི་འདྲ་འདྲ་ཅིག་དེ་མོ་ཞིག་གི་དེ་གི་མི་དར་གྱི་ནང་ཅིག་དེ་གི་དགའ་བོ་དགའ་མོ་ཆ་ག་ན་མི་དར་ལུང་བའི་ནང་ཅོ་དར་ཟེར་གྱི་ཟིག་བོ་ད་ནི་ཅིག་དེ་ཚོ་འདྲ་འདྲ་དེ་གི་རེད། ཅིག་འདྲ་མི་འདྲ་མང་བོ་ད་རེས་ཁྱེར་འོང་རྒྱུ་ཟིག་དེ་མོ་དེང་སང་གི་དེ་གི་ད་རེས་དེ་གི་ད་མྱི་ཟིག་མི་ད་རེས་དེ་གི་དེ་མོ་ཡོད་ནི་རེད། དེ་གི་ད་དེང་སང་གི་དེ་མེད་ཀྱི་ཟིག་ཆི་ཟིག་ཡོད་རེད། དེ་གི་དེ་ཡིན་ཟིག་གི་ནི། དེ་རེད། ད་ནི་ད་གཙོ་བོ་ངོ་མ་བོ་དེ་དེ་གི་རང་རང་གི་ནི་དེ་གི་དེ་ཅིག་གཟབ་གཟབ་ཡེད་དགོས་ནི་མོ། ཆོས་དེ་ད་ཡ་ཧ་ཡི་ངོ་མ་ཟིག་དེ་གི་གོ་བ་ལེན་མ་ཤེས་ན་ད་དེ་གི་ལོག་འགྱོ་ནི་རེད། དེ་ཁ་རྩང་དེ་རིང་ཟིག་རེད་མ་རེད། གནའ་ཡི་ཟེར་བ་རེད། དེ་གི་ཆོས་ཆོས་བཞིན་དུ་མ་བྱས་ན། ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་བ་གི་དེ་གི་དེ་བས་ཆི་ཟིག་ཡོང་། ངན་སོང་དུ་སོང་ས་དེ་དེ་བས་མ་ན་དེ་བས་སྡུག་ཟིག་ཅིག་ལོག་འགྱོ་རྒྱུ་ཡོད་མ་རེད། དེ་དེ་གི་རེད་ནི་དེ་གི་ཆོས་དེ་ཡག་ཟིག་གོ་བ་མ་བླངས་ན་དེ་མོ་གི་ལོག་འགྱོ་རྒྱུ་ཡོད་གི་ནི། དེའི་ཕྱིར་ན། ད་དེ་གི་དེ་གཙོ་བོ་དེ་ནི་དེ་གི་ད་འདི་ད་རེས་གོང་ན་བཤད་གི་འདུག་གི་དེ་གི་གཙོ་བོ་དེ་ནི་དེ་གི་ད་དེ་གི་ཚེ་འདི་དལ་འབྱོར་དོན་ཡོད་པར་དེ་གི་བྱེད་པའི་ཆེད་དུ་ཐོས་བསམ་སྒོམ་གསུམ་ཡག་ཧ་རེ་ཡེད་ཀྱི་ད་ནི། དེ་དེའི་ཐོག་ལ་ཡིན་ན་དེ་གི་ད་རེས་གོང་ན་བཤད་ཀྱི་ནི་དེ་གི་འཇིག་རྟེན་བྱ་བ་རྩ་བ་ནས་དོར་འཇོག་བགྱིས་ན་དཀའ་མོ་རེད། ད་ཅུང་ཟད་ཅུང་ཟད་ཁི་ཅིག་ཟིག་མ་ར་དེ་གི་བློས་འདོར་རོ་དོ་མི་དོ་དེ་གི་ལྟ་རྒྱུ་ད་ནི། དེ་འཕྲོ་དེ་གཙོ་བོ་དེ་ནི་དེ་གི་དབེན་པའི་གནས་ཚང་ཁི་ཅིག་རེ་འདུག་དོ་མི་དོ་དེ་གི་ལྟ་རྒྱུ། དེ་འཕྲོ་དེ་གི་རོགས་པ་ད་གི་འདུག་ག་དེ་ཆ་ག་ཅི་ནུས་ཀྱིས་ནི་དེ་འཕྲོ་དེ་གི་ཧ་ར་རྒྱང་བཀྱེད་རྒྱུ། དེ་དེ་འཕྲོ་དེ་བླ་མ་བཟང་ཟིག་ག་དེ་གི་ད་རེས་དེ་གི་དེ་བསྟེན་ནས་དེ་གི་འདུག་རྒྱུ། ད་དེ་ཆ་ག་ང་ཆ་གི་དེ་གི་ཆོས་པ་ཟིག་ག་བསམ་བློ་བཏང་ན། མ་མཐའ་གི་དེ་གི་ད་རེས་དེ་གི་ཆ་རྐྱེན་ཟིག་གི་ལོག་བསྡད་ཡོད་རེད། འོ་དེ་གི་འདི་ནང་ན་དེ་དེ་མཐོ་ས་ཟིག་ཅིག་ག་བཤད་གོ་ནི་མ་རེད། སྔོན་འགྲོ་བཤད་གོ་ནི་རེད། ད་རུང་དེ་དེ་རེད་ནི་དེ་གི་དེ་ཆ་ག་དགོས་མ་གཏོགས་པ། ད་དེ་མིན་ནས་ཁྱེར་འོང་ང་ཆ་གི་དེ་གི་ད་རེས་འཆད་རྩོད་རྩོམ་གསུམ་ཡེ་ཁྱེར་འོང་ད་ནི་དེ་གི་འཆད་རྒྱུགས་སྤྲད་རྩོད་རྒྱུགས་སྤྲད་རྒྱུགས་དེ་མོ་མོ་སྤྲད་དེ་དེ་རིགས་ཡེད་དགོས་ནི་རེད། དེ་གི་ད་ནི་དེ་གི་ད། དེ་རིགས་དགོས་ནི་རེད། དེ་མི་དགོས་ཟེར་བོ་ནི་མ་རེད། ད་ནི་དེ་གི་ད་དེ་མོ་རྐྱང་བ་ཟིག་གི་ཅང་ཡོང་དེ་གི་དཀའ་གི་རེད། དེ་མོ་ཟིག་རེད། དེ་གི་ད་རང་གི་རྒྱུད་ན་དེ་གི་འདི་བློ་སྦྱོང་དེ་དེ་གི་ཡག་ཟིག་ཡོད་བཞག་ནི་ཡིན་ན། ཁ་རྩང་དེ་རིང་གི་དེ་གི་ད་རེས་མྱི་ང་ཞིག་གི་བོད་ད་ལས་ཡིན་ད་ནི་དེ་གི་རྒྱ་གི་ནང་རྒྱ་མ་ཚད་འཛམ་བུ་གླིང་ལ་ཡིན་ན་ད་ནི་དེ་གི་སེམས་གི་ཐོག་ཕན་ཐོགས་ཀྱི་གི་ཆོས་དེ་མདོར་ན་སུ་ཟིག་ཡིན་ན་ད་ནི་དེ་གི་མྱིང་མདོར་ན་ནང་པ་བཏགས་ན་ཆི་ཟིག་བཏགས་ན་ཆི་ཟིག་བཏགས་གི་བསྡད་ད་ཆོག་ནི་རེད། དེ་གི་སེམས་ལ་དེ་གི་ཕན་ཐོགས་ཀྱི་གི་ཆོས་དེ་ཀྱག་ཀྱག་གི་དེ་གི་མཐོང་ཆེན་ཡེད་གོ་ནི་རེད། དེ་གི་ད་རེད་རེད། མཐོང་ཆེན་ཡེད་གོ་ནི་རེད། སུ་ཟིག་གི་ཡིན་ན་ད་ནི་དེ་གི་དེ་དང་དུ་ཡང་ལེན་ནི་རེད། དེ་གི་དེ་གི་འགྲོ་དོན་ན་ཡོང་གི་དེ་གི་དེ་མོ་རེད། དེ་དེ་མིན་ནས་ཁྱེར་འོང་ད་ནི་སེམས་ལ་ཕན་ཐོགས་ཀྱི་ཙི་མ་བའི་ནི་བཟུང་སྟེ་ཅིག་དེ་གི་རིག་པ་རྒྱ་ཆེན་པོ་ཟིག་བྱ་གི་བསྡད་ན་ད་དེ་ཅིག་སློབ་གྲྭ་ཆེན་པོ་ནང་གི་ཅིག་དེ་མོ་སློབ་མ་འདྲ་དེ་མོ་དེ་ཡང་དེ་དེ་མ་དེ་དགའ་འདྲེ་དེ་གི་དེ་རེད་མ་གཏོགས་པ་གཞན་པ་ཟིག་ཅིག་དོན་ཡོང་དགོས་ན་དེ་གི་དཀའ་འདྲེ་ནི་དེ་གི་དེ་དེའི་ཕྱིར་ན། འདི་ཆ་གི་ཐོག་དེ་གི་བསམ་བློ་བཏང་ངེ་ཁྱེར་འོང་རང་ག་ཅིག་ག་ལ་གང་འཚམ་རེད། དེ་གི་ད་ལོ་ཉུང་ཡིན་པའི་ཐ་ཚོད་ནས་རྒྱུད་ལ་ཨམ་ཅོར་མོ་ཅོར་ལྟ་དགོས་ཡོད་གི་ཟེར་རེད་རེད། དེ་རེད། ད་དེ་གི་ཐ་མ་ངོ་མ་བོ་དེ་སྐྱབས་འགྲོ་དེ་རེད། ནང་སྐྱེས་གལ་ཆེ་བའི་ནང་གི་དེ་གི་ཆེ་བ་དེ་དེ་གི་སྐྱབས་འགྲོ་རེད། དེ་དེ་ཡིན་ཟིག་གི་ནི་དེ་གི་ང་ཆ་གི་དེང་སང་ཅག་དྲག་རེད་ནི་མི་དེ་དེ་ཅིག་ལོ་15་10་རེ་ཟིག་གི་དེ་གི་སྔོན་ཟིག་ག་དེ་ང་ཆ་གི་བོད་གི་ནང་ན་ད་ནི་ཅིག་ལོ་ཉུང་ཆ་གི་ནི་དེ་གི་ད་རེས་ཅིག་ཆོས་ལ་དགག་པ་རྒྱག་དགོས་སྣང་ཅིག་དེ་མོ་ཟིག་སྐྱེ་ཡི་ད་ནི་དེ་གི་དེ་མོ་ཟིག་དེའི་ཐ་ཚོད་ན་སྐྱབས་འགྲོ་ཟེར་གྱི་དེ་དེ་གི་ཆི་ཟིག་རེད་ཟེར་ན། སྐྱབས་འགྲོ་ཟེར་གྱི་དེ་བྲང་གཡོག་གི་དེ་གི་བསམ་བློ་རེད་ཟེར། དེ་མོ་དེའི་ཐ་ཚོད་དེ་གི་ཟེར་ཐ་ཡིན་ན་དེ་གི་ཡི་གེ་ཆ་ག་ད་རུང་བ་ཡོད་ནི་རེད། དེ་གི་རེད། དེ་མོ་རེད། ད་ནི་དེ་གི་ད་དེ་གོ་བ་ལེན་དུ་མ་ཤེས་ནི་ཟིག་རེད་ནི་མི། སྐྱབས་འགྲོ་ཟེར་གྱི་དེ་བྲང་གཡོག་ཟེར་གྱི་བོ་འདི་མོ་ཟིག་དེ་གི་ལ་གཞི་ནས་དེ་འདྲ་དེ་གི་ཟུར་ཟིག་ག་དེ་གི་ཡིན་གོ་ནི་མ་རེད། དེ་གི་དེ་མོ་ནི་མ་ཟེར། དེ་གི་རེད། རང་གི་ཅིག་ག་དེ་གི་མ་སྨིན་པ་ད་ནི་དེ་གི་མ་རྟོགས་པའི་སྐད་ཆ་དེ་བཤད་ང་ཡི་གི་བསྡད་ན་སང་ནང་རང་དེ་འདྲ་དེ་གི་ངོ་ཚ་སྐྱེད། ད་ནི་དེ་གི་རང་དེ་འདྲ་དེ་གི་ད་དེའི་ཐ་ཚོད་དེ་བཞག་ག་མྱི་ནང་ཧྲག་འཇོག་ཟེར་ན་དེ་གི་ཁུར་གི་མགོ་གཉིས་ན་འོ་ནོ་མྱི་ནང་ཧྲག་བཞག་ན་ཆོག་ནི་རེད། ད་མ་ཡི་གི་ཟེར་ན་འོ་ནོ་མ་ཡི་གི་མྱི་ནང་མི་ཧྲག་གི་རེད། དེ་གི་དེ་དེ་མོ་རེད་ནི། དེའི་ཐ་ཚོད་རང་ངོ་ཚ་སྐྱེད་ཙིག་གི་ཅང་མེད་ཀྱི་ལོག་འགྱོ་འདྲེ་ནི། དེ་གི་དེ་མོ་དེ་ཟེར་མི་ཉན་གི། ཆ་གི་དེ་གི་འདང་ཡག་ཧ་རྒྱག་དགོས་འདྲེ། དེ་གི་དེ་ཡིན་ན་དེ་གི་དེ། དེ་གི་འདིའི་སྐྱབས་འགྲོ་ཟེར་གྱི་དེ་དེ་གི་བྲང་གཡོག་ཟིག་བྱ་གོ་ནི་མ་རེད། དེ་སྐྱབས་འགྲོ་དེ་སྐྱབས་སུ་འགྲོ་བ་ཟིག་རེད། སྐྱབས་སུ་འགྲོ་ཟེར་གྱི་མ་ཡི་ཟིག་སྐྱབས་སུ་འགྲོ་ཟེར་གོ་ནི་རེད་ཟེར་ན། དེ་སུ་དང་སུ་གི་ན་དེ་ང་ཅག་གི་ཆི་ཟིག་ལས་ན་དེ་མོ་ཟིག་དེ་འདྲ། དཔེར་ན་ནད་དེ་སྨན་ཁང་ན་ཞིག་སོང་ནི་ཡིན་ན་ད་དེ་རང་དེ་འདྲ་དེ་གི་ཁོ་དེ་འདྲ་དེ་གི་ད་ སྨན་པ་ཟིག་ཞིག་སྟོན་ན་འགྱོ་དགོས་གི། དེ་གི་ད་ནད་གི་དེ་གི་ན་ཡི་ད་ནད་ངན་པ་ཟིག་ན་ཡི་སྨན་ཁང་ཟིག་གི་ནང་ཞིག་འགྱོ་དགོས་ཟེར་ན། དེ་བྲན་གཡོག་གི་བསམ་བློ་རེད། དེ་གི་རེད། དེ་བྲན་གཡོག་གི་བསམ་བློ་ཡིན་ན། ད་ཡིན་དེ་ཚིག་གི་ང་བྲན་གཡོག་གི་བསམ་བློ་དེ་དུས་རབས་21པའི་ནང་ཐོན་དུས་ངས་ད་རུང་བྲན་གཡོག་གི་བསམ་བློ་ཚོ་མི་འདོད་རེད། ང་ནད་པ་ཅིག་ག་ནད་པའི་དེ་གི་དེ་རིང་ནད་པའི་སྨན་པ་བསྟེན་ན་བྲན་གཡོག་རེད་ནི། ང་སྨན་ཁང་ནང་མི་འགྱོ་ཟེར་ན། དེ་བླུན་པོའི་སྐད་ཆ་ཟིག་དང་མཁས་པའི་སྐད་ཆ་ཟིག་དེ་རེད། དེ་ལྟས་འདང་ཟིག་རྒྱོབ་ད། དེ་འདྲ་བ་ཟིག་གི་ནི་དཔེར་ན་དེ་གི་དེ་རིང་དགེ་རྒན་ཟིག་གི་དེ་གི་དེ་བལྟས་ནས་སློབ་གྲྭ་ཟིག་གི་ནང་ནས་ཅིག་དེ་གི་སྦྱང་དགོས་ན། མིན་ན་དེ་གི་རང་གི་དེ་གི་ཅིག་དེ་གི་ལག་ཤེས་ཤེས་ཡོན་དམིགས་བསལ་བ་ཟིག་དེ་གི་སྦྱང་དགོས་ནས་ན། ངས་ཅིག་དེ་དགེ་རྒན་ན་བལྟས་ནས་ཁྱེད་རང་ངས་དེ་ཅིག་དེ་གི་སྦྱང་ནི་ཡིན་ཟེར་དམ་བཅའ་ཟིག་ཡིན་ན། དེ་བྲན་གཡོག་གི་བསམ་བློ་རེད། དེ་གི་དེ་བྲན་གཡོག་གི་བསམ་བློ་ཡིན་ན། ཨོ། ད་དེ་བྲན་གཡོག་གི་བསམ་བློ་རེད་ནི། ངས་བྲན་གཡོག་གི་བསམ་བློ་དེ་འདྲ་དེ་གི་ད་རེད། དེ་གི་དེ་ཨོ་དེ་གི་འདོར་ནི་ཡིན། དེ་གི་ངས་དེ་དང་དུ་མི་ལེན། དེ་ཟིག་གི་ངས་སུ་ཞིག་ག་དགེ་རྒན་ན་མི་བསྟེན་ཟེར་ན། དེ་ཨེ་འགྲིག་གི། དེ་གི་རེད། དེ་གི་དེ་ན་དེ་ཅང་པོ་བླུན་པོའི་སྐད་ཆ་རེད། ད་ཆི་ཟིག་རེད། དེ་དེ་འདྲ་བ་ཟིག་གི་འདི་ནའང་དེ་ཡིན་ནི་རེད། འོ་དེ་གི་དེ་བས་ཅི་འོ་ནི་མ་རེད། དཔེར་ན་ནད་པ་ཟིག་གི་ནི་དེ་གི་ད་རེས་སྨན་པ་བསྟེན་པ་དེ་བཅོམ་ལྡན་འདས་ཁོང་རང་གི་ནི་དཔེ་བཞག་བཞག་འོ་རེད། དེ་གི་དེ་འདྲ་དེ་གི་ད་རེས་དེ་གི་སློབ་མ་ཟིག་གི་དགེ་རྒན་བསྟེན་པ་ལྟ་བུ་དེ་མོ་ཟིག་ཟེར་འོ་རེད་མིན། དེ་བས་གཞན་པའི་བྲན་གཡོག་ཟིག་གི་སྐད་ཆ་ཟིག་བཤད་གོ་ནི་མ་རེད། དེ་གི་རེད། དེ་དག་དེས་ན་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས་ཟེར་འདྲ་ནི། དེ་གི་ད་འཇིག་རྟེན་གི་ཅིག་དེ་གི་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་དེ་མོ་དེ་དེ་གི་སྐྱབས་སུ་དེ་གི་སོང་ངས་དོན་དག་ཅིག་ཅིག་འོ་ནི་མ་རེད་ཟེར་འདྲ་དེ་གི་རེད། པོ་ཏོ་བ་ལ་སོགས་པ་སྔོན་གྱི་དགེ་བའི་བཤེས་གཉེན་རྣམས་བཀའ་གདམས་གོང་མ་རྣམས་ཀྱིས་གསུངས་པ་ཁ། ཁོ་བོ་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མོ་མ་བཟང་མོ་མ་རྣོན་པོ་ཟིག་གི་མོ་མ་བཟང་ང་ཟིག་གི་དེ་འདྲ་དེ་གི་ད་རེས་ཚད་ཙམ་དུ་ཡང་མི་འཇོག་རྫས་ཅིག་ཉུ་ལ་ལ་ཟིག་གི་དེ་གི་དཔེར་ན་དེ་རིང་། ཨ་ལས་བཅོམ་ལྡན་འདས་ཀྱིས་དེ་གི་ད་རེས་གསུང་གི་བཞག་འོ་འདྲ་ནི། ང་ཞིག་གི་དེ་ཡིན་འདུག་འདུག་ད་དེ་གི་དེ་དྲག་སྐྱོ་རེ་བོ་དེ་གི་ཟེར་ནས་ན། ད་མི་རེད། ད་ནི་དེ་གི་བཅོམ་ལྡན་འདས་ཀྱིས་ད་དེ་གསུང་ད་ཡག་གི། ད་ངས་ཡ་ཐི་ཟིག་ན་དེ་གི་བླ་མ་ལུང་སྟོན་པ་ཟིག་ང་དེ་ལུང་སྟོན་ཟིག་བྱེད་འགྱོ་དགོས་ཟིག་ཡང་མིན་ན་མོ་ཟིག་དེ་མ་བཏུབ་བདེ་གི་ལས་ཀྱི་མ་གི། བཅོམ་ལྡན་འདས་ཀྱིས་གསུང་ད་ཡག་གི། ད་སྐུ་རིམ་རིམ་གྲོ་ཟིག་ག་མོ་ཟིག་འདེབས་ག་འཇུག་དགོས་ཟིག་འོ་དེ་ཅང་པོ་དེ་དེ་གི་བཀའ་གདམས་གོང་མ་རྣམས་ཀྱིས་གསུང་གི་འདུག་ཅི་དེ་ཟེར་ནི་རེད། དེ་གི་རེད། དེ་མོ་རེད། ང་ཞིག་གིས་བཅོམ་ལྡན་འདས་ལ་མོ་མ་བ་དེ་ཅིག་རྣོན་པོ་ཟིག་གི་ཚད་ཙམ་ཟིག་ག་མི་འཇོག་གི། མོ་བ་ཟིག་གི་དེ་གི་ཁྱོད་ཅིག་དེ་འདྲ་དེ་གི་མི་ཉན་གི་བྱ་གི་ཟེར་དུས། དེ་རྣམ་པའི་ཆི་ཟིག་ཡེད་དགོས་ན་ཆི་ཟིག་བྱ་ན་རྣམ་པའི་དེ་གི་དེ་སྒྲུབ་སྟོན་འདྲ། བཅོམ་ལྡན་འདས་ཀྱིས་གསུངས་ནི་ཆ་ག་ཅི་ག་དེ་ཙམ་གྱིས་དེ་གི་ཡིད་ཆེས་མེད་དེ། ད་ནི་དེ་རིགས་ཡེད་འདྲ། ད་ནི་དེ་རིགས་ཡེད་ཀྱི་མ་རེད་གསུངས་འདྲ། འཇིག་རྟེན་གི་འདི་ན་ལྷ་ཆེ་བོ་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་ར་སྡེ་བརྒྱད་མི་མ་ཡིན་པ་ལ་སོགས་པ་དེ་མོ་ཆ་གི་གནས་སྐབས་སུ་ཅིག་དེ་གི་རོགས་པ་རེ་དེ་གི་ཡེད་ཀྱི་རེད། དེ་གི་དེ་མོ་རེད་ཀྱི་རེད། ད་ནི་ད་དེ་དེ་རིང་རོགས་པ་ཡིན་ན་སང་ཉིན་དེ་བས་དཀའ་ཟིག་དེ་གི་སྐབས་ལས་གཏུག་གི་ཁྱེར་འོང་འདྲ་ནི། དེ་གི་དེ་ཤ་ག་དེ་གི་དེ་གལ་ཏེ་དེ་མོ་གི་འཇིག་རྟེན་གི་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་ཟིག་ཡོད་ཀྱི་དབང་དུ་བྱས་ནས་ཡིན་ན། ད་ནི་དེ་གི་ད་དེ་ཁུར་གེ་དེ་གི་འཇིག་རྟེན་འཁོར་བའི་ནང་ལྷུང་བསྡད་འོ་ནི་ཟིག་གི་དེ་གི་གཞན་ཟིག་ཡ་རང་འཁོར་བའི་ནང་ཐེབས་འདྲེན་ཐུབ་ནི་མ་རེད་གསུངས་འདྲ་རེད། དེ་ལས་གཞན་པ་དེ་གི་འཇིག་རྟེན་པ་རྣམས་ཀྱིས་དེ་གི་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་གསུངས་པ་བཞིན་དུ་ནི་དེ་གི་ད་དེ་འདྲ་དེ་གི་དཔེར་ན་ནི་དེ་གི་ཅིག་དེ་གི་ད་རེས་དེ་གི་འདི་ན་ཅིག་དེ་གི་འདི་ས་དང་ཆུ་དང་རི་དང་ཆུ་དང་ཀུན་དགའ་ར་བ་དང་ལྗོན་ཤིང་དང་དེ་གི་ད་དེ་མོ་ཆ་ག་ལ་དེ་གི་སྐྱབས་སུ་སོང་ཁྱེར་འོང་། ད་ནི་གནའ་གི་དེ་གི་གདོད་མའི་ཆོས་ལུགས་ཆ་གི་ལ་ལ་གི་ཉི་མ་ལ་སྐྱབས་སུ་སོང་། ལ་ལ་གི་ཟླ་བ་ལ་དེ་གི་སྐྱབས་སུ་སོང་། བླུན་པོའི་ལས་ཀ་ཏག་ཏག་ལས་ཁྱེར་འོང་། ད་ནི་དེ་གི་དེའི་དོན་དག་ག་ནི་དེ་གི་ད་རེས་སེམས་ཅན་མང་བོ་སྲོག་བཅད་དེ་གི་དེ་རིགས་ཁྱེར་འོང་། ད་ནི་དེ་གི་འཛམ་བུ་གླིང་ན་དེ་གི་དེ་མོ་གི་ཆོས་ལུགས་སྣ་མ་སྣ་ཚོགས་པ་དེ་གི་ཡོད་ཁ། དེ་མོ་འདྲ་བོ་ཡིན་དགོས་ནི་རེད། དེ་གི་རེད། ཉི་མ་དེ་གི་ལྷ་བཟུང་བསྡད་འོ་ནི་འདྲ་ར། ད་ནི་དེ་འདྲ་བ་ཟིག་གི་ནི་ཡང་མིན་ན་ལྗོན་ཤིང་དེ་གི་ལྷ་བཟུང་བསྡད་འོ་ནི་འདྲ། ཡང་མིན་ན་ནི་དེ་གི་ད་རེས་ཀུན་དགའ་ར་བ་ལྷ་བཟུང་བསྡད། དེ་མོ་རེད། དེ་གི་ད་བཅོམ་ལྡན་འདས་གི་དེ་གི་སྐྱབས་དེ་གཙོ་བོ་མ་ཡིན་ཏེ་གསུངས་ནས། དེ་གི་སྐྱབས་དེ་མ་རེད་གསུངས་ཏེ། དེ་ན་སྐྱབས་སུ་འགྲོ་དགོས་ན་གང་རེད། བདེན་པ་བཞི་ལ་སྐྱབས་སུ་སོང་། ད་ནི་དེ་གི་ད་དེ་ངོ་མ་བོ་སྐྱབས་སུ་སོང་ན། བདེན་པ་བཞི་ལ་སྐྱབས་སུ་སོང་ན་དེ་གི་ད་དེ་ངོ་མ་བོ་དེ་གི་སྐྱབས་སུ་འགྲོ་བ་དེ་དེ་རེད་གསུངས་རེད། ད་བདེན་པ་བཞི་ལ་སྐྱབས་སུ་སོང་དུས་དེ་དགེ་རྒན་གི་ནི་དེ་གི་སློབ་མ་གི་དགེ་རྒན་བསྟེན་ནི་ཡ་བ་འདྲ་བོ། ད་ནི་དེ་འདྲ་བ་ཟིག་གི་ནི་དེ་གི་ནད་པ་གི་སྨན་པ་བསྟེན་ནི་ཡ་བ་འདྲ་བོ། ད་དེ་ལོག་ནི་རེད། དེ་དེའི་ཕྱིར་ན་ནི་དེ་གི་ད་འཇིག་རྟེན་པ་གི་དེ་འདྲ་དེ་གི་ད་སུ་ཡང་སྐྱབས་སུ་ནུས་ནི་མ་རེད་ཟེར་རེད། ད་ནི་ད་ཡིན་ན་ད་ནི་དེ་གི་འཇིག་རྟེན་གི་དེ་གི་བཅོམ་ལྡན་འདས་གི་དེ་གི་ཤིང་བ་རི་རིའི་མདོ་གི་ནང་ན་དེ་གི་སེམས་ཅན་གྱི་ཁམས་ཀྱི་ཁམས་མོས་པ་ཟེར་གྱི་དེ་གི་ད་རེས་དེ་གི་ད་ཤིང་བ་རི་རིའི་དེ་གི་ཤིང་ཏོག་གི་གྲངས་འདྲ་ཟིག་གི་ནི་དེ་གི་ད་འདྲ་མི་འདྲ་སྣ་མ་སྣ་ཚོགས་པ་ཡོད་གསུང་རྒྱུ་བོ་དེ་དེ་ལན་རེད། དེ་གི་དེ་འདི་དེ་ད་ཅིག་དེ་གི་འདྲ་མི་འདྲ་སྣ་མ་སྣ་ཚོགས་པ་ལ་དེ་གི་སྐྱབས་སུ་འགྲོ་ནི་ཡོད་རེད། དེ་གི་ད་འཛམ་བུ་གླིང་ན་ཆོས་ལུགས་ཆེ་བོ་ཆ་ཙིག་ག་གི་ན་དེ་ཤ་ག་རེད། དེ་མ་ཡིན་པའི་ཆོས་ལུགས་ཆུང་ཆུང་མང་བོ་ཡོད་ནི་རེད། དེ་གི་ད་ཆོས་ལུགས་ཆུང་ཆུང་མང་བོ་དེ་ཤ་གི་ད་དེ་ཚད་ནི་མ་རེད། ཉི་མ་རེ་རེ་བཞིན་དུ་ཆོས་ལུགས། ལོ་རེ་བཞིན་དུ་ཆོས་ལུགས་གསར་བ་མང་བོ་ཡོང་གི་ཡོད་ནི་རེད། དེ་ད་དེ་ཤ་གི་སྐོར་དེ་ཅིག་ཡོད་བ་སྐྱབས་སུ་འགྲོ། མོ་བ་སྐྱབས་སུ་འགྲོ། དེ་མོ་སྣ་མ་སྣ་ཚོགས་པ་མང་བོ་ཡོད་རེད། དེ་གི་དེ་དེ་འདྲ་བ་ཟིག་གི་ནི་དེ་གི་ད་འཇིག་རྟེན་གི་ནི་དེ་གི་བྱེད་པ་པོ་ཡོད་ཟེར་རེད། ད་འཇིག་རྟེན་གི་བྱེད་པ་པོ་ལ་སྐྱབས་སུ་སོང་ན་ལ་གཞི་ནས་ཅིག་མེད་པ་ཟིག་ལ་སྐྱབས་སུ་འགྲོ་བོ་འདྲ་ཡོད་ནི་མ་རེད། ད་དེ་མ་ཡིན་པའི་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་རེད་ཟེར་གྱི་རེད། ཡོད་ནི་རེད། འཇིག་རྟེན་འཁོར་བའི་ནང་ན་ཡོད་རེད། ད་ནི་དེ་གི་ད་ ད་ཡོད་ན་ད་ནི་དེ་གི་དེ་ཆ་ག་ལ་ལ་ཟིག་ཁིར་ཆ་ག་དེ་གི་ཡི་དྭགས་ཀྱི་ཁོངས་གཏོགས་རེད། དེ་གི་ལ་ལ་ཟིག་དེ་གི་ཡ་ར་ལྷ་གི་ཁོངས་གཏོགས་འདྲ། ལྷ་མིན་གི་ཁོངས་གཏོགས་འདྲ་ཅིག་དེ་མོ་ཡིན་རྒྱུ་རེད། ད་དེ་ཆ་གི་ཅིག་གནས་སྐབས་ཀྱི་འདོད་པ་རེད། དེ་གི་ཅིག་དེ་གི་དེ་སྒྲུབ་ན་མི་ཤེས་ནི་མི་དེ་གི་ཐར་བ་ཟིག་དེ་ཆ་གི་དེ་གི་དེ་སྒྲུབ་ཐུབ་ནི་མ་རེད། ཐམས་ཅད་མཁྱེན་པ་ཟིག་དེ་ཆ་གི་སྟེར་ཐུབ་ནི་མ་རེད། དེའི་ཕྱིར་ན་དེ་ཚོ་གང་ལ་ཡང་དེ་གི་སྐྱབས་སུ་སོང་གི་དོན་དག་ཡོད་ནི་མ་རེད་གསུངས། དེ་ན་ད་གང་སྐྱབས་སུ་འགྱོ་དགོས་རེད། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བ་ཟེར། དེ་གི་གང་ལ་སྐྱབས་ན་མི་བསླུ་བ་དེ་གང་རེད་ཟེར་ནས་ན། དེ་གི་ད་དེ་དཀོན་མཆོག་གསུམ་པོ་རེད་གསུངས་རེད། དེ་གི་ད་འཛམ་བུ་གླིང་གི་ཆོས་ལུགས་དེ་ཁ་ཚང་བོ་དེ་དེ་གི་ཁོང་མི་བསླུ་བ་ཡིན་ཟེར་ནི་ཟིག་མ་གཏོགས་པ་ཁོང་བསླུ་བ་ཡིན་ཟེར་ནི་ཟིག་བཤད་ཡོད་ནི་མ་རེད། ཁོང་མི་བསླུ་བ་ཡིན་ཟེར་ཡོད་རེད། དེ་ཡང་ཁོང་མི་བསླུ་བ་ཡིན་ཟེར་དེ་བས་ཀྱང་མ་བཟླས་ན་དྲག་གི། ད་དེ་དང་མཉམ་དུ་མ་ཡིན་དེ་ཚང་མ་བསླུ་བ་རེད་ཟེར་ཡོད་རེད། དེ་གི་རེད། བསླུ་བ་རེད་ཟེར་དེ་མོ་ཟེར་ནི་ཏག་ཏག་ཡིན་ནི་རེད། ད་ནི་ད་དེ་ཡིན་ན་བཟླས་ནི་ཙམ་ཟིག་གས་དེ་ཡང་དེ་གི་དེ་ངེས་པ་མེད་གི། དེ་རིགས་པ་གིས་ཅིག་བཤད་ཀྱང་ན་ཅིག་བཤད་རྒྱུ་ཟིག་ཡོད་ནི་རེད། དཔེར་ན་དེ་གི་བླ་མ་དཀོན་མཆོག་གསུམ་ལ་དེ་འཕྲོ་དེ་གི་ད་རེས་སྐྱབས་སུ་སོང་ནས་ན་འཇིག་རྟེན་འཁོར་བའི་ནང་གི་དེ་གི་འདོད་ཆགས་ཞེ་སྡང་གཏི་མུག་སྡུག་བསྔལ་ཐམས་ཅད་པོ་དེ་གི་ད་ལས་ཐར་ཐུབ་གི་ཟེར་ནི་རེད། ཐར་ཐུབ་རྒྱུ་པོ་ཆི་རེད་ཟེར་ན། དེ་གི་ད་གཙོ་བོ་དེ་འཕྲོ་དེ་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པ་ཆ་ག་གང་ལས་དེ་གི་བྱུང་ཟིག་དེའི་རྩ་བ་གང་ང་ཐུག་ག་གི། དེའི་རྩ་བ་རྩད་ཆོད་དུས་དེ་ནི་དེ་གི་རྩ་བ་དེ་མེད་པ་བྱེད་རྒྱུ་པོ་དེ་གང་ང་དེ་འཇིག་རྟེན་གི་ལྷ་མཐུ་བོ་ཆེ་ཀླུ་མཐུ་བོ་ཆེ་ལ་ཡོད་གི། ད་སངས་རྒྱས་བཅོམ་ལྡན་འདས་གི་ད་རེས་དེ་གི་ད་ཆོས་ལ་ཡོད་གི། གང་ང་ཡོད་གི། སུ་ཡོད་གི། དེ་རིགས་བལྟས་ཡོང་ནི་ཡིན་ན། ཡང་དེ་གི་ཅིག་དེ་འཕྲོ་དེ་གི་འཛམ་བུ་གླིང་གི་ཆོས་ལུགས་ཡོངས་རྫོགས་གི་དེ་གི་ཁོ་དེ་བཟང་ང་ཡིན། ཁོ་བས་གཞན་པ་དེ་ཚང་མ་རྫུན་པ་ཡིན་ཟེར་འདྲ། ད་ནི་ཡང་བཟླས་ནི་ཙམ་གས་ད་ནི་ཡང་དེ་གི་དབྱེ་བ་ཕྱེ་མི་ཐུབ་རྒྱུ་ཟིག་ཡིན་ནི་མ་རེད། དེ་གི་ཞིབ་གི་དེའི་ཁྱེར་འོང་ནི་ཡིན་ན། འོ་ད་དེ་གི་ཉོན་མོངས་པ་ཐམས་ཅད་པོ་རྩ་བ་དེ་གི་གཏི་མུག་ག་ལོག་ད་གི། གཏི་མུག་གི་དེ་འཕྲོ་དེ་གི་གཉེན་པོ་ད་ཤེས་རབ་གི་ལོག་ད། ཤེས་རབ་གི་གཉེན་པོ་ཤེས་རབ་བདག་མེད་རྟོགས་པ་དེ་སངས་རྒྱས་བཅོམ་ལྡན་འདས་གི་དེ་གི་བདེན་པ་བཞི་རེད། དེ་བས་གཞན་པ་ཟིག་ག་མེད་གི། དེ་ཡིན་ཟིག་བསམ་མི་དེ་རིགས་འདང་ཟིག་རྒྱག་ཤེས་ན། དེ་གི་ད་འོ་ད་ཐར་པ་དང་ཐམས་ཅད་མཁྱེན་པ་ངོ་མ་དེ་སངས་རྒྱས་གི་ནི་དེ་གི་ད་ཆོས་འདིའི་ནང་ན་ཡོད་ཟིག་བསམ་གྱི། འོ་དེ་རང་གི་ཤེས་ཡོང་དུས་དེ། དེ་འཕྲོ་དེ་དེ་གི་ད་རེས་དེ་དཀོན་མཆོག་གསུམ་ལ་དེ་གི་ད་སྐྱབས་སུ་འགྲོ་བའི་དེ་གི་དེ་རང་གི་ནི་ངེས་པ་གསལ་བོ་སྐྱེས་ཁྱེར་འོང་། དེ་གི་དེ་སྐྱབས་སུ་སོང་། འོ་ད་དཀོན་མཆོག་གསུམ་ལ་བརྟེན་ནས་ཁྱེར་འོང་ད་ནི་ང་འོ་དེ་གི་ཡང་དེ་གི་སངས་རྒྱས་འདྲ་ཟིག་དེ་གི་བྱེད་ཀྱི་ཡིན་ཟེར་འདྲ། བྲན་གཡོག་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། བྲན་གཡོག་ཟེར་རྒྱུ་དེ་དེ་གི་ང་འདི་དེ་འཕྲོ་དེ་གི་གཡོག་པོ་བསྡད་དེ་ཁྱེར་འོང་། ང་ཡང་ཕྱི་ཤོ་རྒྱལ་པོ་འདི་འདྲ་ཟིག་ཡིད་རྟོན་དགོས་གི། དེ་གི་ད་རེས་དོ་ཚིགས་ང་འདི་རྒྱལ་པོ་གཡོག་པོ་ཡིན། ད་ཕྱི་ང་རྒྱལ་པོ་འདྲ་ཟིག་ཡིད་རྟོན་དགོས་གི་བསམ་ནི་བྲན་གཡོག་ཟིག་ཡོད་ནི་མ་རེད། ཡོད་ན་དེ་མྱིང་ང་བྲན་གཡོག་གི་བསམ་བློ་ཟེར་ནི་མ་རེད། དེ་གི་རེད། དེ་མོ་ཟིག་རེད། ད་ནང་པ་སངས་རྒྱས་པའི་དེ་འཕྲོ་བསམ་བློ་དང་སྐྱབས་འགྲོའི་བསམ་བློ་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། ང་ད་ལྟ་དེ་འཕྲོ་དེ་དཔེ་བཞག་ན་ནད་པ་ཟིག་གི་ཡིན་ན། ང་ནད་པ་ལ་དེ་གི་དེ་སྨན་པ་ལ་བརྟེན་ནས་ཁྱེར་འོང་ང་རྒས་ཡ་ར་དེ་བདེ་ཐང་ཡེད་ཀྱི་ཡིན་བསམ་གོ་ནི། ད་དེ་སློབ་མ་ཟིག་གི་ཡིན་ན་དགེ་རྒན་ལ་བརྟེན་ནས་ཁྱེར་འོང་ང་རྒས་མཁས་པ་དེ་ཉིད་དུ་འགྱུར་གྱི་ཡིན་བསམ་ནས་དེ་ཡེད་གི་ཡིན་ནི་རེད་མ་གཏོགས་པ། ང་སྨན་པ་ལ་བརྟེན་ནས་ཁྱེར་འོང་མྱི་ཚེ་གཅིག་ངའི་སྨན་པ་གི་ནི་དེ་གཡོག་ཡེད་འདུག་ནི་ཡིན་བསམ་ནི་ཟིག་ང་དགེ་རྒན་ལ་བརྟེན་ནས་ངའི་མྱི་ཚེ་ཟིག་དགེ་རྒན་ནི་གཡོག་ཡེད་འདུག་ནི་བསམ་ནི་ཡོད་ནི་མ་རེད། དེ་དགེ་རྒན་བསྟེན་རྒྱུ་དེ་གནས་སྐབས་ཀྱི་ཐབས་ཤེས་ཙམ། དེ་བརྟེན་ནས་ཁྱེར་འོང་བདག་རང་ཉིད་ཡར་རྒྱས་སུ་གཏོང་རྒྱུ་དེ། དེ་ལྟར་རེད། དེ་སྐྱབས་འགྲོའི་བསམ་བློ་ཟེར་རྒྱུ་དེ་མོ་ཟིག་ཡིན་ནི་རེད་ནི་མི་དེ། ད་དེ་ད་བྲན་གཡོག་གི་བསམ་བློ་ནི་གཞི་ནས་ཁ་ཁ་སོ་སོ་ཡིན་ནི་རེད། ད་ནི་དེ་ད་ཞིག་གི་སྤྱིར་རང་གི་དེ་སུ་དང་སུ་ཟིག་ཡིན་ན་དེ་སྐྱོན་བརྗོད་བསམ་ན་སུ་སྐྱོན་བརྗོད་བསམ་ན་བརྗོད་ལས་ཆོག་དེ་དེ་བརྗོད་མི་ཆོག་ཟེར་རྒྱུ་ཟིག་ཡོད་ནི་མ་རེད། ད་ནི་ཡིན་ན་ད་ནི་དེ་ཅིག་རིག་པ་ཁི་ཆི་ཟིག་ཡོད་དགོས་འདྲ་ནི་མི་དེ། ད་རང་གི་རང་ངོ་ཚ་ཧབ་ཁྱེར་འདྲ་དེ་མོ་ཏག་ཏག་བྱ་དགོས་བསྡད་ན། དེ་ངོ་ཚ་ཟིག་ཉོ་རྒྱུ་མ་གཏོགས་པ་དེ་རང་མ་དགོས། ད་བུ་རབས་ཚ་རྒྱུད་ཀྱི་རང་ནི་དེ་ངོ་ཚ་ད་ཉོ་རྒྱུ་དེ་མོ་ཟིག་གི་ལོག་འགྱོ་འདྲ་ནི་དེ། དེའི་ཕྱིར་ན་དེ་སུ་སྐོར་བ་དེ་ནི་དེ་དེ་སུ་ཟིག་དེ་ཡིན་ན་དེ་ཁིར་གི་མདོར་ན་རིག་པའི་གཞུང་ལུགས་ཀྱི་སྒོ་ནས་དགག་བཞག་སྤང་གསུམ་ཡེད་རྒྱུ་ན་སུ་དེ་འཕྲོ་དེ་བརྗོད་བསམ་ན་བརྗོད་ཆོག་ནི་རེད། མི་ཆོག་ཟེར་རྒྱུ་ཡོད་ནི་མ་རེད། ད་ནི་དེ་ཡིན་ན་ད་དེ་མོ་བོ་ནི་དེ་དེ་ཅིག་དེ་རྩ་བ་ནས་དེ་ད་རྒྱུ་མཚན་མེད་ནི་དེ་མོ་དེ་དེ་བཤད་དེ་འཕྲོ་དེ་ཁ་སང་བོ་ན་ནི་ངར་ཀིར་ཡང་དེ་འཕྲོ་དེ་ད་རེས་ཡང་རྒྱུ་མཚན་མེད་ན་ད་ནི་ཡང་མང་བོ་ཟིག་གི་ཡང་དེའི་རྗེས་སུ་འཇུག་འགྱོ་རེད། ཧ་མི་གོ་ཡི་ད་ནི་དེ་དེ་འཇུག་འགྱོ་བོ་ཡིན་ན་དེ་ཨེ་རེད། འདི་རེད། འཇིག་རྟེན་བྱེད་པ་པོ་དེ་འཇིག་རྟེན་ཟེར་རྒྱུ་དེ་དེ་འཇིག་རྟེན་བྱེད་པ་པོ་ཟེར་རྒྱུ་ཟིག་གིས་བྱས་ནི་རེད། ང་ཅག་ག་མྱི་ཟེར་རྒྱུ་དེ་ནི་དེ་འཕྲོ་དེ་ད་རེས་དེ་ད་འདུན་པ་གི་དེ་ལས་ཡོང་ནི། འདུན་པ་གི་དེ་འདུན་པ་གི་འཇིམ་པ་གི་རྫ་མ་བྱ་སྐྱིད་པོ་འདུན་པ་གི་ལས་ནི་རེད། དེ་དེ་འཕྲོ་དེ་འཛམ་བུ་གླིང་དུ་དེ་ད་རེས་དེ་ཉི་མ་བདུན་གི་ནང་དེ་དེ་ལས་ཡི་དེ་འཛོམས་སོང་ནི་རེད། ས་གོ་ལ་དེ་དེ་འཕྲོ་དེ་ད་ནི་ལོ་སྟོང་ཕྲག་གཉིས་གསུམ་ཟིག་གི་དེ་གོང་བ་དེ་ལས་ནི་རེད་ཟེར། དེ་མོ་ཟིག་ཟེར་ན་དེ་སུ་གཅིག་གི་ནམ་ནང་མི་འགྱོ་རྒྱུ་ཟིག་ར། ད་ཡིན་མ་ཡོད་མ་རེད། དེ་དེ་འཕྲོ་དེ་གི་དང་ལེན་ཡིན་ནི་ད་དེ་ཡིད་ཆེས་ཡིན་ནི་འཛམ་བུ་གླིང་ན་དེ་གི་དུང་ཕྱུར་20ནང་ཟིག་ཡོད་ནི་རེད། དུང་ཕྱུར་20ནང་ཟིག་ཡོད་ནི་རེད། དེ་དེ་ཡིན་དུས་དེ་གི་མྱི་ཟེར་རྒྱུ་དེ་དེ་གི་ངོ་མའི་ངོ་མ་བོ་ཅིག་གནས་ལུགས་ཀྱི་རྗེས་སུ་འབྲངས་ན་དེ་ཧ་ཅང་གི་དཀོན་པོ་ཟིག་མ་གཏོགས་པ་དེ་གི་ཡོད་ནི་མ་རེད། དེ་གི་མང་ཆེ་བ་དེ་དེ་གི་ད་གཙོ་བོ་དེ་ནི་རང་གི་ཚོར་བ་གཙོ་བོ་བྱེད་ནི་ཟིག་ཡིན་ནི་རེད་ནི་མི། གནས་ལུགས་གཙོ་བོ་བྱེད་ནི་ཟིག་ཡིན་ནི་མ་རེད། དེ་གི་ད། ཚོར་བ་བདེ་སྡུག་གི་དེ་འཕྲོ་དེ་རང་རང་གི་ཚོར་བའི་རྗེས་སུ་འབྲང་ང་། ད་འདི་གཅིག་དེ་འཕྲོ་དེ་འདི་ཞིག་གི་གྲྭ་བ་སོང་ན་ང་ཅིག་སྐྱིད་གི་བསམ་པའི་སྐྱིད་སྣང་སྐྱེས་ན་ད་དེ་རང་གི་གྲྭ་བ་དེ་བུད་འགྱོ་རྒྱུ་ད་ནི་དེ་རེད། ཡང་མིན་ན་འདི་མྱི་འདི་དེ་ཟེར་གྱི་བོ་དེ་དེ་ཡིན་ཚ་གི། འདི་མྱི་འདི་ང་ར་དགའ་དེ་འདི་ཟེར་གྱི་བོ་དེ་ཅིག་ཡིན་ཚ་གི་བསམ་པའི་ ད་དེ་མོ་ཟིག་འགྱོ་རྒྱུ་མ་གཏོགས་པ་དེ་གི་དེ་ཉེར་དགའ་མི་དགའ་ད་ནི་དེ་གནས་ལུགས་དེ་བཤད་ནོ་གནས་ལུགས་ཡིན་མིན་གཉིས་ཀ་ཁ་ཁ་སོ་སོ་རེད། ད་ཡིན་ནའོ་དེ་ལྟ་ཐུབ་གི་ཡོད་ནི་མ་རེད། རེད། དེ་མོ་ཟིག་རེད། ད་ནི་ད་ཡིན་ན་དཔེ་ཆ་བ་ཟིག་ཡིན་ན་དེ་རིགས་ཞིབ་གི་བལྟས་ཡི་ཁྱེར་འོང་ད་ནི་གནས་ལུགས་ཀྱི་རྗེས་སུ་འབྲང་དགོས་རེད་ཟེར་རེད། རེད། དེ་དེའི་ཕྱིར་ན་ང་ཞིག་གི་བོད་གི་ཡིན་ན་ད་ནི་དེ་གི་ད་དེ་གི་མི་དེ་བན་དེ་ཆ་གི་ད་གྲྭ་ས་ན་ནི་ཆ་གི་ནི་དེ་གི་ད་མཚན་ཉིད་སྦྱང་མི་འདྲ་ཡོད་ནི་རེད། ད་མི་སྐྱ་ཕོ་མོ་གི་ཡིན་ན་ད་ནི་དེ་གི་ཚད་མ་རིག་པ་ཁི་ཅིག་རེད། དེ་གི་སྦྱང་ན་དེ་གི་དེ་ཀྱག་ཀྱག་གི་དེ་གི་གལ་ཆེ་ས་ཡག་གོ་དེ་གི་རེད། དེ་བས་ཀྱང་མིན་ན་རྒྱ་ཆེ་བོ་ཟིག་མ་ཤེས་ན་ད་ནི་ཕྱོགས་ཆོས་འཁོར་ལོ་དགུ་པ་ཡོད་ན་དེ་གི་དེ་མོ་རེ་ཤེས་སོང་ནི་ཡིན་ན་དེ་གི་རྟགས་གྲུབ་མ་གྲུབ་ད་ཁྱབ་པ་ཚང་མ་ཚང་དེ་མོ་རེ་དེ་གི་བསམ་བློ་བཏང་ཤེས་སོང་ནི་ཡིན་ན། ཡང་དེ་གི་མི་རིགས་དེ་དེ་གི་ཁ་སང་བོ་འདི་ནི་ཁི་ཞིག་འདང་རྒྱག་ཤེས་ན་ཅིག་གནས་ལུགས་ཀྱི་གཙོ་བོ་ཡིན་ཟིག་གི་ལོག་འོང་འདི་རེད། དེ་གི་དེ་ཕྱིར་ན་མི་རིགས་དེ་ལ་དེ་གི་ཡང་མིན་ཟིག་གི་ང་ཞིག་གི་ནང་པ་སངས་རྒྱས་པ་འདྲ་བའི་དེ་གི་ཆོས་དེ་ཐུན་མོང་ཟིག་དེ་གི་དར་དགོས་འདྲེ། དེ་གི་ཡང་མིན་ཟིག་གི་མཚན་ཉིད་རིག་པ་དེ་ཐུན་མོང་ཟིག་དར་དགོས་འདྲེ། ནི་མི་དེ་གཉིས་ཀ་དེ་མ་དར་དུས་དེ། དེ་མི་རིགས་དེ་ནི་དེ་གི་བླུན་པོ་དེ་འདྲ་དེ་གི་ད་རེས་དེ་གི་ད་ཟོག་འདྲ་འདྲ་དེ་གི་ད་རེས་དེ་གི་ཕག་འདྲ་འདྲ་རང་དེ་འདྲ་དེ་གི་དེ་མོ་ལོག་དེ་མོ་ཡིན་ནི་བཟུང་སྟེ་དེ་གི་སང་ནང་དེ་གི་ད་ཆབ་སྲིད་པ་ཡིན་ན་འདྲ་གི་དེ་གི་དེ་འདྲ་བ་ཟིག་གི་ནི་ཚོང་བ་ཡིན་ན་འདྲ་གི་དེ་མོ་ཆ་གི་དེ་གི་ད་རེས་རང་རང་གི་ཁེ་ཕན་གི་ཆེད་དུ་ནི་དེ་གི་ད་ཅིག་རེ་མིག་རེ་བརྫིས་དུས་དེ་ནི་དེ་དེ་འདྲ་དེ་གི་ད་ཡར་ར་ཁྲིད་དགོས་ན་མར་ར་ཁྲིད་དགོས་ན་ཅིག་ཅིག་དེ་ནི་དེ་གི་ད་རེས་དེ་གི་ད་རྩ་མོ་ལོག་ཟླ་བོ་ནི་དེ་མོ་མ་གཏོགས་པ་རང་རྩ་བ་ནས་འདང་རྒྱག་ནི་མེད་ནི་དེ་མོ་ལོག་འགྱོ་ནི་རེད། ནི་དེ་ཕྱིར་ན། དེ་དག་ད་རབ་ན་དེ་འཕྲོ་དག་ངར་ཞིག་གི་རེད། དཔེར་ན་དག་ཚད་མ་རིགས་གཏེར་ཚད་མ་རྣམ་འགྲེལ་ལ་སོགས་པ་དེ་མོ་རེ་དག་སྦྱངས་ན་རེད། དེ་མིན་སྦྱངས་ནི་ཡིན་ན་ད་ནི་དག་དེ་བློ་རིག་རྟགས་རིགས་དེ་མོ་ཉུང་ཉུང་རེ་དག་སྦྱངས་ནི་ཡིན་ན་ཁི་ཅིག་ནི་འདང་རྒྱག་ཤེས་རྒྱུ་དག་སློབ་གྲྭ་གི་དག་སློབ་མ་དག་ད་སྔ་ཆོས་འདྲ་ཟིག་དེ་ཡིན་ན་ངི་ཞིག་གི་བོད་གི་དེ་འཕྲོ་དག་སློབ་གྲྭ་གི་སློབ་མ་ཆ་གི་ནང་ན་ཁི་ཅིག་རེ་དག་དེ་ཚད་མ་རེ་ད་དེ་མོ་རེ་སྦྱང་རྒྱུ་བོ་རེ་ད་ནི་ད་དེང་སང་དེ་ཆ་ག་རྩ་བ་ནས་མེད་པ་ལོག་འགྱོ་བ་གི་དག་དེ་ཡིན་ན་དེ་ཆ་ག་མེད་ན་ད་ནི་དེ་གི་ད་རང་རང་གི་ཅིག་དགེ་རྒན་འདྲ་བཙལ་ཡི་ཁྱེར་འོང་དེ་མོ་ཟིག་དེ་ཡིན་ན་དེ་གི་ཚད་མ་རིག་པ་ཟེར་གྱི་དེ་ང་ཆ་གི་ཆོས་ཕྱོགས་གི་བཀོལ་ན་ཆོས་ཕྱོགས་གི་བཀོལ་ན་ཆོག་ནི་རེད། ད་འཇིག་རྟེན་ན་བཀོལ་ན་དཔེར་ན་དེ་གི་འཇིག་རྟེན་གི་ནི་དེ་གི་ཚོང་གི་ཐོག་ཏུ་བཀོལ་ན་ཆོག་ནི་རེད། དེ་གི་བཟོ་གི་ཐོག་བཀོལ་ན་ཆོག་ནི་རེད། ཐམས་ཅད་གི་ཐོག་བཀོལ་ན་ཆོག་ནི་རེད། ནི་དེ་གི་ཚད་མ་ཁི་ཅིག་རེ་ཚོ་དེ་གི་ཤེས་ནི་ཡིན་ན་ལོ་ཉུང་ཆ་གི་དེ་གི་མི་སྐྱ་ཕོ་མོ་ཆ་གི་ཟེར་ནི་མགོ་དེ་གི་ཨོ་དེ་ཚོ་ཡིན་ན་དེ་གི་གལ་ཆེ་རེད། ནི་མི་དེ་གི་དེ་དེ་རིགས་དེ་ཆ་གི་ཁི་ཅིག་ཤེས་ན་ད་ཅིག་ཁི་ཅིག་ཟིག་དབྱེ་བ་ཟིག་ཕྱེ་ཡིན་འདི་ཅིག་བདེན་པ་ཟིག་ཚ་གི་འདི་ཅིག་རྫུན་པ་ཟིག་ཚ་གི་བསམ་རྒྱུ་ཁི་ཅིག་ཟིག་དབྱེ་བ་དེ་གི་ཕྱེ་ཤེས་ཁྱེར་འོང་ནི་རེད་ན། དེ་དེ་རེད། ནི་མི་དེ་གི་དེ་མིན་ནི་བཟུང་སྟེ་དེ་གི་ཅིག་བཟང་བོ་གང་ཡིན་ད་ངན་པ་བོ་ཅིག་གང་ཡིན་ཅིག་མི་གོ་བའི་ཁྱེར་འོང་ད་ནི་དེ་གི་དེ་ལོང་བ་ཐང་དཀྱིལ་དུ་ལུས་པ་ལྟར་གི་ལོག་གི་ད་ནི་དེ་འདྲ་དེ་ཕྱིན་ཅི་ལོག་པ་ཏག་ཏག་གི་ལག་གི་ལམ་མ་བུད་འགྱོ་ནི་རེད་ཟེར་ནི་རེད། དེ་ཕྱིར་ན་དེ་གི་དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བ་ཟེར། ད་བསླུ་ནི་བོ་ད་མི་བསླུ་ནི་བོ་སུ་ཡིན་ད་དེ་དེ་ཅིག་རང་གི་ནི་ཁི་ཅིག་དཔྱད་པ་རྒྱག་ཤེས་དགོས་འདྲེ། ནི་མི་དེ་མ་ཤེས་དུས་དེ་བ། བསླུ་ནི་བོ་སུ་ཡིན་ན་གཞན་ཟིག་གི་ཁ་བརྒྱུད་གི་ད་དེ་ཆ་ག་ཟིག་གི་ན་དེ་གི་ཁོ་མི་བསླུ་ད་དེ་འདྲ་ཁོས་ཨ་ཙི་ཟིག་ཡེ་སྟོན་ན་ཟེར་ནི་ཟིག་གི་མ་གཏོགས་པ། ཆོས་ལུགས་ཟིག་གི་ནང་ན་ད་དེ་མོ་ཟིག་ཆ་ཡོད། ད་ཆབ་སྲིད་ཆ་གི་ནང་ན་མ་ཁ་དེ་གི་རེད། ཆབ་སྲིད་གི་ནང་ན་ད་ནི་དེ་གི་ཁོང་སྐྱག་ཅི་ཟིག་ཡིན་དེ་འདྲ་དེ་གི་ཁོ་དེ་ཡར་སྲིད་འཛིན་ན་བསྐོ་བཞག་ད་ཁོ་བསྐོས་ད་ནི་ན་དེ་འདྲ་དེ་གི་ཁོ་སྐྱག་ཅི་ཟིག་ཡེ་སྟོན་ན་དེ་གི་ཟིག་དེ་གི་དེ་མོ་ཟིག་ད་ཁོ་འདྲ་ཟིག་དཀར་དཀར་ན་ཡོད་ནི་མ་རེད། དེ་གི་ཁོ་འདྲ་འདྲ་འདི་མོ་དེ་གི་ད་རེས་དེ་སྐྱག་ཅི་མི་འདྲ་བ་ཟིག་གཅིག་ཀྱང་སྔར་ཡོད་མྱོང་ནི་མ་རེད། ད་ཡང་ཡོད་ནི་མ་འོངས་པ་ཡོད་མྱོང་ནི་མ་རེད་ཟེར་འདྲེ་ད། དེ་དེ་འདྲ་དེ་གི་ཨེ་ཡིན་མིན་ཆ་གི་དེ་ཧ་གོ་གི་དེ་རེད། རེད། དེ་གི་དེ་མོ་ཟིག་རེད། དེ་གི་ད་ཆབ་སྲིད་ཀྱི་ཐོག་ནས་བཤད་ནི་ཡིན་ན་འདྲ་གི་དེ་གི་དེ་འདྲ་བ་ཟིག་གི་ཆོས་ལུགས་ཀྱི་ཐོག་ནས་བཤད་ནི་ཡིན་ན་ཆོས་ལུགས་ཆ་གི་དེ་འདྲ་ཁོང་ཡ་མཚན་སུ་གཅིག་མེད། དེ་གི་ཁོང་དེ་འདྲ་བདེན་པ་ཡིན་ནི་མ་གཞན་ཆ་ག་རྫུན་པ་ཏག་ཏག་རེད་ཟེར། དེ་རིགས་ཡིན་ད་ནི་དེ་གི་ད་རང་གི་འདང་རྒྱག་སྐྱེད་མ་བོ་ནས་བཟུང་སྟེ་གཞན་ཟིག་གི་ཁ་བརྒྱུད་གི་དེ་རིགས་ཡིན་ན་ཆ་གི་དེ་མོ་ཏག་ཏག་ཟེར་བསྡད་སྐྱོན་འདྲེ་མཐར་སུས་ཁ་བརྒྱུད་དགོས་ཀྱི་ཧ་གོ་ནི་མ་རེད། ད་དེ་དེ་ན་རང་གཅིག་གི་ཅིག་ཟིག་དེ་གི་ད་རེད་དེ་བརྟག་དཔྱད་ཙིག་ཡེ་སྐྱེད་ཙིག་ཡོད་ནི་ན་ད་རེད། དེ་གི་ཅིག་དེ་མོ་ཟེར་ད་ཟེར་གི་ད་རེད། ད་ཅིག་ཁོ་ཨ་ཙི་ཟིག་ཟེར་གི་ད་ནི་ད་ཁོ་བསམ་མོ་ནི་རེད། དེ་གི་ཁོ་སྐྱག་སྐྱག་གི་ཅིག་དེ་གི་རླབས་ཆེན་ཟིག་ཟེར་གི་ད་བདེན་བདེན་བདེན་དེ་འདྲ་དེ་གི་ཆི་ཡག་ས་དེ་གི་རྒྱུ་མ་ཁྱོད་རང་མིན་པ་དེ་གི་ལག་གང་ཡིན་བསམ་རྒྱུ་དགའ་བོ་ཞིག་གི་ཟེར་དེ་ཅང་པོ་འགྲོ་བརྫིས་ཁྱོང་དུས་དེ་དུས་བྱས་སུ་གི་ན་ཁིར་གེ་ཅིག་རང་གི་དེ་གི་ལྟ་བ་ཟིག་ཡོད་ཀྱི་ལོག་གི་ཁྱོང་ནི་ར་ནི་མི་དེ་མིན་ནི་བཟུང་སྟེ་དེ་གི་དེ། སྐྱབས་འགྲོ་ཡིན་ན་དེ་དང་འདྲ་འདྲ་རེད། རང་གི་ནི་དེ་གི་དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་དགོས་ཀྱི་ཆོག་རེད། དེ་གི་སངས་རྒྱས་ཆོས་དང་དགེ་འདུན་གཞན་ན་སྐྱབས་སུ་མི་འགྲོ་ཀྱི་ཆོག་རེད། དེ་གི་དེ་དེ་རིགས་ཞིབ་གི་ཟིག་བལྟས་ཡོང་ན་དེ་དག་བཟོ་ད་དཀོན་མཆོག་གསུམ་མ་སྐྱབས་སུ་སོང་ན་ཅིག་དེ་གི་ད་རེད། དེ་གི་དོན་དག་ཡག་ཁག་གཞན་ན་སྐྱབས་སུ་སོང་ན་དོན་དག་མ་གི་དེ་གི་དཀོན་མཆོག་གསུམ་མ་སྐྱབས་སུ་སོང་ན་ད་ང་དེ་འཕྲོ་དེ་ང་རང་གི་ནི་དེ་གི་འདོད་པ་དེ་དེ་གི་ནི་དེ་གི་དེ་བསྐང་ཐུབ་གི་དེ་གི་ད་གཞན་པ་ཟིག་གི་དེ་གི་མི་ཐུབ་གི་བསམ་གྱི། དེ་དེ་མོ་ཡོང་ཆོག་ནི་རེད། རེད། དེ་མོ་རེད་ནི་དེ་ཕྱིར་ན་ནི་དེ་གི་ཞིབ་མོ་ཡིས་དེ་གི་ལྟ་དགོས་གསུངས་རེད། དེ་གི་དེ་ཕྱིར་ན་ང་ཅག་གི་བླ་མ་གོང་མ་རྣམས་ཀྱིས་དཀོན་མཆོག་གསུམ་གི་དེ་གི་ཡོན་ཏན་མ་ཤེས་ན་དཀོན་མཆོག་གསུམ་གི་སྐྱབས་འགྲོ་ཡི་ཧ་ཟིག་ག་རྒྱུད་ལ་མི་སྐྱེ་ཟེར་ཡི་དེ་གི་བཤད་ཡོད་བ། དེ་དེ་མོ་འདྲ་འདྲ་རེད། དཀོན་མཆོག་གསུམ་གི་ཡོན་ཏན་མཐར་ཕྱིན་པ་ཟིག་ཤེས་དགོས་ན་ད་འཕགས་པ་རྣམས་ཀྱིས་ཤེས་ནི་མ་རེད། ད་ནི་ད། ཧ་ལམ་ཧ་ལམ་ཟིག་དེ་འཕྲོ་དེ་གི་ཤེས་དགོས་ནི་རེད། རེད། དེ་དེ་མོ་རེད་ནི་དེ་ཕྱིར་ན་དཀོན་མཆོག་གསུམ་གི་ད་རེས་ཡོན་ཏན་དེ་ཡི་ཧ་ཟིག་ཤེས་སོང་ན། དེ་འཕྲོ་དེ་དེ་ཁིར་གི་ཡིད་ཆེས་ཧ་ཟིག་ཐོབ་འགྱོ་འདྲི། ད་ཡིད་ཆེས་ཧ་ཟིག་དེ་གི་ཤེས་སོང་དུས་དེ། དེ་གི་ད་དེ་གི་ཡིད་ཆེས་ཀྱི་དད་པ་ཟེར་གྱི་བོ་དེ་གི་ཐོབ་སོང་དུས་དེ་གི་དེ་སྐྱབས་འགྲོ་ཡང་དག་པ་ཟིག་ཐོབ་འགྱོ་འདྲེ་ནི་དེ་གི་དེ། དེ་ཡིན་ན་ད་ངར་ཆི་གི་དེ་འགྲོ་དེ་གི་ད་རེས་ད་བན་དེ་ཟིག་དེ་ཡིན་ན་ད་ཅིག་གཞན་ཅིག་ཀྱག་ཀྱག་གི་ཨ་ཙི་རྒྱ་ཆེན་པོ་མེད་ན་ད་ནི་དེ་གི་ན་ནིང་གཞེས་ནིང་ཁྱེད་རྣམ་པ་ལ་དེ་གཞི་ནས་ཡིན་ན་ང་ཞིག་གི་སར་ཕྱོགས་བསྡོམས་ཟིག་དེ་ཡིན་ནི་ཡིན་ན་དེ་གི་རྡོག་མ་བཞི་དེ་ཡིན་གཅིག་མིན་གཅིག་གི་དེ་གི་ཚེ་འདིའི་ཐོག་ལ་ནི་དེ་གི་ཡོད་དགོས་གི་དེ་གི་རེད། བཞི་དེ་གང་རེད་ཟེར་ན་དེ་གི་ད་དེ་གི་གཅིག་སྐྱབས་འགྲོ་དེ་རེད། དེ་གི་སྐྱབས་འགྲོ་དེ་རང་གི་རང་ཡིད་ཆེས་ཀྱི་ཚིག་དེ་གི་ཡོད་དགོས་གི་དེ་གི་རེད། ནི་མི་ད་དེ་མ་བོ་ནི་བཟུང་སྟེ་དེ་གི་དེ་ཟིག་གི་ནི་ཆོས་པ་ཟིག་གི་གྲལ་བ་མི་ཐོན་གི། དེ་གི་གཅིག་དེ་སྐྱབས་འགྲོ་རེད་དེ། གཉིས་དེ་ངེས་འབྱུང་རེད། དེ་གི་ད་ངེས་འབྱུང་དེ་ཡིན་ན་ད་ནི་དེ་གི་ཅིག་ཀྱག་ཀྱག་གི་བཟང་མི་འདྲ་བ་ཟིག་ཡོད་དགོས་ན་ཡང་ནི་ཨང་དང་པོ་རེད། ད་ནི་ད་མིན་ན་ད་ནི་དེ་གི་ངེས་འབྱུང་ཟིག་ག་ཅིག་མ་བོ་ནི་བཟུང་སྟེ་ཡང་ཆོས་པ་ཟིག་གི་མྱིང་རྩ་བ་གཞི་ནས་དེ་གི་མི་ཐོགས་གི། དེ་གི་དེ་ཡོད་དགོས་གི། དེ་ནས་གསུམ་དེ་དེ་གི་བྱང་ཆུབ་ཀྱི་དེ་གི་སེམས་རེད། དེ་གི་དེ་ཡོད་དགོས་གི། དེ་གི་དེ་རྣམ་པའི་དེ་གི་མ་བོ་ནི་བཟུང་སྟེ་ཡང་དེ་གི་ད་དེ་གི་ཐེག་པ་ཆེན་པོའི་མྱིང་ཟིག་ཐོགས་གི་མ། དེའི་ཐོག་དེ་གི་སེམས་ངོ་ཟིག་ཤེས་དགོས་གི་རེད། ད་དེ་བཞི་བོ་དེ་དེ་གི་ཡོད་ཚར་ནི་བཟུང་སྟེ་ང་ཞིག་གི་དེ་གི་ཚེ་འདིའི་ཐོག་ལ་ནི་དེ་གི་མདོར་ན་ཅིག་དེ་འཕྲོ་དེ་གི་བན་དེ་ཟིག་ཡིད་ཆོས་སྒོ་ར་ཟིག་ཞུགས་ཡི་ད་ནི་བླ་མ་ཟིག་བསྟེན་ནས་དེ་གི་ཆོས་ཟིག་ཞུས་ནོ་དེ་གི་དོན་པོ། ཨོ་དེ་གི་ད་དེ་ཆ་ཀ་བཞི་བོའི་ནང་ན་ཡོད་གི། དེ་གི་དེ་བཞི་བོ་བཟང་ཟིག་ཡོད་ན་དོན་པོ་དེ་གི་དོན་དག་བཟང་ཟིག་ཚུར་སོང་རེད། འབྲིང་ཟིག་ཡོད་ན་འབྲིང་ཟིག་ཐ་མ་ཟིག་ཡོད་ན་ཐ་མ་ཟིག་རེད། དེ་གི་དེ་ཆ་ཀ་བཞི་བོའི་ཐོག་ནས་ཅི་ག་བ་མ་བོ་ནི་བཟུང་སྟེ་དེ་ད་གཞན་ནི་ཅིག་གི་དེ་གི་གཞུང་བཀའ་པོད་ལྔ་བློ་སོང་ནི་ཟིག་གི་ཅང་དེ་མོ་མོ་ཟིག་རེད། དེ་ད་རྩོད་པ་གི་ཅང་ཀྱག་ཀྱག་གི་ཨོ་ད་དེ་ད་གྲྭ་ས་སེམས་འགྲེལ་དགའ་གསུམ་ན་དེ་བས་ཡང་གི་རྩོད་པ་ཟིག་ཡོད་ནི་མ་རེད་ཟེར་ནི་ཡིན་ན། ཡང་མིན་ན་སྨད་མདོ་སྨད་དུ་ན་དེ་གི་དེ་བས་ཡང་གི་རྩོད་པ་ཟིག་ཡོད་ནི་མ་རེད་ཟེར་ན། ཨོ་བཟང་གི་ཀྱག་ཀྱག་དེ་མི་འདྲ་བ་ཟིག་བཟང་གི་ད་ནི་དེ་གི་ད་རྩོད་པ་གི་ཚར་བཅད་དེ་ད་ནི་དེ་རིགས་འགྱུར་དགོས་ཀྱི་དུས་ཚོད་དུ་ཡང་དེ་གི་དེ་ནམ་ཟིག་ཡིན་ན་མི་གོ་གི། དེ་གི་དེ་ཡུལ་དུ་ཡ་ཆི་མོ་ཟིག་གི་ནང་ཡིན་མི་གོ་གི། གཙོ་བོ་དེ་ཚར་བཅད་དགོས་ན་རང་ཚར་བཅད་དགོས་འདྲི། དེ་འཕྲོ་གཞན་ཧ་ར་ཚར་བཅད་དགོས་འདྲི། ང་ཞིག་གི་སྔགས་སོ་བྱ་དུས་དེ་སྔགས་གི་སྦྱོར་སྒྲོལ་ཟེར་གྱི་དེ་དེ་གི་ཐོག་མར་དེ་གི་རྟོག་པའི་བདག་འདྲ་རེད། དེ་འཕྲོ་སྙིང་རྗེ་གཞན་འདྲ་རིག་དགོས་འདྲི་ཟེར་གྱི་བཟོ་ཡོད་ཡིན་ན། དེ་ཡིན་ན་ད་ནི་དེ་གི་དང་པོ་འཁོར་གསུམ་གི་ཚུལ་གསུམ་གི་རང་ཚར་བཅད་དེ་ད་ནི་དེ་འཕྲོ་དེ་གཞན་ཚར་བཅད་ན་དེ་གི་དེ་ཡག་གི་བོ་ནི་རེད། ནི་མི་དེ་མིན་ནི་བཟུང་སྟེ་རང་ང་ཅིག་དེ་འཕྲོ་ཧ་ར་གཞན་ཟིག་ག་དེ་གི་འཁོར་གསུམ་ཟིག་བསྐོར་དེ་མོ་ཟིག་དོ་ནི་ཟིག་གི་དེ་གི་ད་དེ་གི་ཆེན་པོ་ཟིག་ཅང་ཡོང་དགོས་ན་དེ་གི་དཀའ་མོ་ཟིག་ཁྱད་པར་དུ་བློ་སྦྱོང་བྱ་དུས་ད་དེ་ཤ་ག་ཞིག་གི་རིན་ཐང་ཟིག་མེད་ཟེར་གྱི་རེད། ད་ནི་ད་ཡང་དེ་མོ་ངོ་མ་བརྗེ་བཞག་ན་ཡང་ཆ་གི་སེམས་མ་འགྱོ་རྒྱུ་མ་རེད། དེ་རེད། དེ་གི་དེ་རེད། དེ་གི་དེ་ཟིག་གི་དེ་གི་འདི་དེ་ཚོའི་སྐོར་དེ་ལ་ཅུང་ཟད་ཙིག་དེ་གི་ཅུང་ཟད་ཙིག་བ་མོ་བ་ལྟར་དགོས་འདྲི་ནི་མི་དེ་གི་དེ་མིན་ནི་བཟུང་སྟེ་གཞན་ད་ཅིག་ཆེ་བོ་ཟིག་དཀའ་གི་རེད། དེ་མོ་རེད། ནི་དེ་རྣམ་པ་ཐམས་ཅད་པོ་རང་རང་གི་འདི་གི་འདང་རྒྱོབ། དེ་ཤ་ཀ་བཞི་དེ་ཡག་གི་དེ་གི་རེད། བཞི་བོ་དེ་ཅང་ཆི་འདྲ་གི་སྐྱབས་འགྲོ་ཆི་འདྲ་གི་རང་གི་རྒྱུད་ད་འདང་ཨ་ཡོ་འོ་ངས་སྐྱབས་འགྲོ་འབུམ་ཐེར་ཟིག་བཏོན་ཡོད་ཟེར་ན། ད་འབུམ་ཐེར་ད་བཏོན་ན་ཆོག་གི་མ་བཏོན་ན་ཆོག་གི་ཆི་ཟིག་ན་ཆོག་གི། ད་ནི་དེ་གཙོ་བོ་སེམས་གི་ནང་ན་དེ་ཡག་གི་རེད། ཨོ་ཡ་ན་རིག་གནས་གསར་བརྗེ་ཆེན་པོ་ཐ་ཚོད་ན་དེ་ང་ཅིག་གི་བླ་མ་ཞིག་གི་དེ་གི་རྣམ་ཐར་ནང་ན་དེ་གི་བལྟས་ད་ནི་མ་ཐ་ན་དེ་གི་ཐང་ཁ་ཆ་ག་དེ་གི་མ་ཐི་རྒྱ་ལམ་ནང་བཏང་ངེ་ཁྱེར་འོང་ད་ནི་བཀའ་ཆོས་ཆ་ག་མ་རབས་ཤིག་གི་རྒྱ་ལམ་ནང་ཡ་རབས་བཏང་ངེ་ད་ནི་དེ་འཕྲོ་ལྷ་སྐུ་ཆ་ག་རྒྱ་ལམ་ནང་བཏང་ངེ་ད་འདི་ཐོག་ཡ་རབས་ཤོར་ཟིན་མང་ཚོགས་ཆ་ག་དེ་གི་དགའ་ཧོ་དགའ་མོ་ད་བླ་རྒན་ཆ་ག་དེ་ཐོག་ཤར་སྐབས་ཤིག་གི་དེ་རིགས་ཡ་ཡིན་ན་དེ་གི་དེ་ད་རུང་ལོ་40 50་ཡོད་སོང་ནི་མ་རོ་བརྗེད་ཀ་མ་འཇིག་དེ་གི་རེད། དེ་མོ་ཡིན་ཡོང་ན་ཆེ་ཡེ་ཚ་གི་དེ་གི་སྔོན་ན་ཧར་འགྱོ་ས་གི་ད་ཕྱིར་ར་སྐྱེ་ཚ་གི་ད་ཕྱི་ཡེ་ཚ་གི་དེ་གི་རེད། དེ་སོང་དང་རེ་རྒྱོབ་ད་དེ་གི་གོ་རྒྱུ་ཡོད་རྒྱུ་གཅིག་དེ་དེ་རེད། གཉིས་དེ་དེ་གི་སྙིང་རྗེ་སྙིང་རྗེ་ཟེར་ནི་རེད། ད་ནི་དེ་གི་གནའ་གི་བླ་རྒན་ཆ་ག་དེ་གི་རྣམ་ཐར་ནང་གཏུག་ད་ནི་དེ་གི་ལས་བྱེད་པ་ཆ་གི་དེ་གི་ཧ་ཏི་ན་དེ་འཕྲོ་དེ་གི་ལུག་ད་ར་མ་ད་དེ་གི་གཡུ་གི་ཆ་ག་བཀྱིག་ཡེ་ད་ནི་དེ་གི་མཆུ་སྡོམ་མ་རག་པ་ཟིག་གི་བན་རྒན་ཆ་ག་ད་འདི་ཁྱོད་དེ་འཕྲོ་དེ་གི་མཆུ་སྡོམ་དེ་གི་ཟེར་ཡེ་ཁྱེར་འོང་དེ་རེད། དེ་དེ། དེ་བན་རྒན་ཆ་གི་མ་བསྡམས་ཟིག་ག་དེ་གི་རེད། དེ་གི་བསྡམས་ཡོད་ནས་ཡོད་གོ་ན་ཐང་གོ་ད་དེ་ཅག་མ་རིག་དེ་གི་མ་ཤེས་ངོ་མ་དྲང་མོ་བཤད་དགོས་འདྲི་དེ་གི། དེ་དེ་ཡིན་ཟིག་གི་ནི་དེ་གི་ད་ཁྱེད་རྣམ་པས་བལྟས་ད་འདི་ན་ཁ་རྩང་དེ་རིང་གི་བླ་མ་ཞིག་གི་དེ་འཕྲོ་དེ་གི་དེ་རྣམ་ཐར་འདི་ཀྱག་ཀྱག་གི་ཁ་རྩང་དེ་རིང་གི་དུས་རབས་21པའི་བླ་མ་རྣམས་གི་རྣམ་ཐར་འདི་འདིའི་ནང་ན་ངས་བལྟས་ན་སློབ་སྦྱོང་ཡེ་ཚ་ཀྱག་ཀྱག་ཡག་གི་བསམ་གི། ད་ན་གླང་དར་མའི་དེ་གི་ད་རེས་དེ་གི་བསྟན་པ་བསྣུབས་པའི་དུས་སུ་མཆོད་གི་ནི་དེ་གི་རིག་གནས་གསར་བརྗེ་ཡན་ཆོད་ད་ལོ་བརྒྱ་ཕྲག་དགུ་བཙོང་རེད། དེའི་རིང་ད་ཁ་སང་ཁྲི་ཐོག་གི་བསྡད་དེ་སྡེར་ནང་མཉམ་གི་བསྡད་རེད། དེ་གི་དེའི་ལྟར་རྣམ་ཐར་དེ་ཡོད་ན་བཟང་གི་མེད་ན་ཐུག་གི་དེ་ཅང་པོ་ངི་ཞིག་གི་ཞང་དེ་མོ་བ་བ་རྒྱུ་མ་རེད། དེ་མོ་གོ་སྐབས་ཟིག་མི་ཤེས། ད་གོ་སྐབས་ཡོད་ནི་ཟིག་གི་ཁྲི་ཐོག་གི་བསྡད་དེ་སྡེར་ནང་མཉམ་གི་ཏོ་བཟིན་ན་དེ་ད་ལས་ཏོ་བཟིན་ཟིག་ཡོད་རྒྱུ་མ་རེད། ད་ནི་དེ་གི་རིག་གནས་གསར་བརྗེ་གི་སྐབས་གི་བླ་མ་ཤ་ག་དེ་གི་ལས་ཀྱི་འདྲ་དེ་མོ་ཡོང་ན་ཆི་འདྲ་ས་གི་དེ་གི་དེ་མོ་ཁོང་རྣམ་པའི་དེ་གི་ལས་ཀྱི་འདྲ་དེ་མོ་ཏོ་ས་ཡག་གི་དེ་གི་རེད། དེ་ལྟས་ད་ནི་དེ་གི་ད་དེ་མོའི་སྐོར་གི་རྣམ་ཐར་དེ་ངོ་མའི་ངོ་མ་དེ་གི་ཤོབ་མ་ཡིན་པ་གི་བྲིས་དགོས་ནི་རེད། དེ་གི་བླ་མ་སྒར་གི་ཤ་ག་ད་རུང་ཨ་ཅི་ག་ལ་གང་འཚམ་རེ་ཡག་གི་ན་ཤོབ་དེ་ཚིག་གཅིག་བཤད་མི་ཡིན་གི་རེད། དེ་མོ་ཡོད་ན་དེའི་ནང་ན་ངི་ཞིག་གི་ངོ་མའི་ངོ་མ་བོ་ལྟ་ས་ཡག་གི་རྟོགས་ས་ཡག་གི་དེ་གི་རེད། དེ་གི་ཡ་ད་ང་དེ་མོ་ཡོང་བཞག་ན་ཡ་ད་དེ་རིང་འདི་ན་ཐང་ཁ་འདི་ན་ཡ་ར་དེ་འཕྲོ་དེ་གི་བཏང་དེ་གི་བཀའ་ཆོས་མ་རབས་ཤིག་གི་ཁྱེར་འོང་དེ་ན་ཡ་ར་བཏང་ལྷ་སྐུ་ཤ་ག་དེ་ན་ཡ་ར་བཏང་ཡ་ཁྱེར་འོང་ད་ནི་དེ་གི་ད། ཁྱོད་དེའི་ཐོག་གི་དེ་གི་ཤོར་རྫིས་ཁྱེར་འོང་ད་ནི་དེ་གི་ཤར་སྐབས་ཤིག་ཡིན་ནི་ཡིན་ན། ད་ཤར་ཁ་ས་གི་ད་ཤར་ས་མ་གི་དེ་གི་ད་མ་ཤར་ན་རྣམ་པའི་དེ་གི་གདོང་ད་ལས་གདོང་དེ་གི་གདོང་རྒྱུ་བོ་ཞོར་བཞག་རེད། ད་མ་ར་ བཙོན་ཁང་ནང་དེ་གི་དེ་གི་ཡིག་གི་དེ་གི་ཡིན་རྒྱུ་རེད། དེ་མོ་ཟིག་བྱ་དགོས་ནི་མ་རེད། ད་ནི་དེ་གི་དེ་དེ་ཡིན་ན་དེ་གི་དེ་ཆེ་ས་གི་དེ་གི་ད་ཡར་འགྱོ་ས་གི་ད་མར་ཡོང་ས་གི་དེ་གི་དེ་འདྲ་འདྲ། ད་ནི་དེ་འདྲ་བ་ཟིག་གི་ནི་དེ་གི་བྱམས་སྙིང་རྗེ་དེ་གི་ད་ང་བྱམས་སྙིང་རྗེ་ནི་ཅིག་ཡོད་ཆགས་ཡིན་ནི་རེད་ཟེར་ན་དེ་གི་ད་ཡོད་ན་ཨེ་ཡོད་གི། དེ་གི་ད་རེས་གི་དེ་རེས་ཁྱེར་འོང་ད་ནི་ཧ་དེ་ན་གཡག་རྒན་གཅིག་གིས་ཁྱེར་འོང་ད་འདི་ཁྱོད་དེ་འདྲ་དེ་གི་ད་རེས་མཆུ་སྡོམ་མི་འཛིན་གི། དམ་པའི་ཁྱོད་དེ་གི་ད་རེས་དེ་གི་རྡུང་ད་ལས་རྡུང་ད་ནི་དེ་གི་མར་བཙོན་ཁང་ནང་གཡུག་གི་ཟེར་ནས་ན་ད་སྡོམ་ས་གི་ད་སྡོམ་ས་མེད་གི། དེ་གི་རེད། དེ་གི་སྡོམ་ས་མེད་གི། དེ་ན་སེམས་ཐག་ཀོ་མོ་རྡོ་རེད་ཟེར་ན། དེ་ཟིག་གི་ཅིག་གི་ཞིག་བྱམས་སྙིང་རྗེ་དེ་གི་ད་རེས་ཡོད་ཡོད་གི། ང་ཚོ་གི་ཞིག་ཡོད་གི་ཟེར་ན། སང་ནངས་ངོ་མའི་དེ་མོ་ཟིག་ཐུག་ན་ཅིག་གི་ཅིག་ཤེས་ནི་མ་རེད། ད་ད་རུང་ནི་རྣམ་པའི་དེ་གི་ངའི་སེམས་ཐག་ཡིན་བསམ་རྒྱུ་ཟིག་ཡོད་ན། ཁི་ཅིག་ཡོད་གི་ནི་རྟགས་རེད། ཁིར་གི་རྣམ་པའི་ད་ཉན་ཉན་ང་ཚོ་ཅིག་བྱམས་སྙིང་རྗེ་ནི་ཁི་ཅིག་རེ་ཡོད་རེད་ཟེར་ན་ཁིར་གི་དེ་གི་ཟེར་ན་ཆོག་རྒྱུ་རེད། དེ་གི་རེད། དེ་ཆ་ག་མ་བོ་ནི་བཟུང་སྟེ་དེ་གི་དེ་ལྟར་ང་ད་ཅང་དེ་གི་ང་ཅིག་བྱམས་སྙིང་རྗེ་ཡོད་ནི་འདྲ་འདྲ་ཟིག་ཡིན་ནི་རེད། སྐྱབས་འགྲོ་ཡོད་ནི་འདྲ་ཟིག་ཡིན་ནི་རེད། ད་ནི་ཅང་ཨེ་ཡོད་མི་ཡོད་ཅི་ག་མི་ཤེས། དེའི་ཕྱིར་ན་ངས་བལྟས་ན་བླ་མ་རྣམས་ཀྱི་དེ་གི་དེ་ངར་ཤེས་ཀྱི་ཁ་རི་ཁ་སོ་གི་དེ་གི་སློབ་སྦྱོང་ཡེ་ས་ངོ་མ་དེ་དེའི་བླ་མ་ཅིག་གི་རྣམ་ཐར་གི་ནང་ན་ཡོད་གི། དེ་གི་རེད། ནི་མི་དག་གཞན་པ་ཆ་ག་རེ་དེ་ཆ་ག་མཐོ་ཆེ་སོང་རེད། དེ་གི་ད་དེ་ཅང་ད་རེས་གི་དེ་རེད། དེ་གི་ད་རེས་ཅིག་དེ་གི་ཉམས་དང་རྟོགས་པ་དང་བསྐྱེད་རིམ་དང་རྫོགས་རིམ་དེ་ཆ་ག་ནི་ཁོང་རྣམ་པ་ལ་ཧ་ལས་པ་བསམ་གྱིས་མི་ཁྱབ་པ་གནའ་གི་བླ་མ་ཆ་གི་འོ་འདྲ་དེ་ནི་རྩ་བ་ཅང་མི་ཆོད། མི་བ་དེ་གི་དེ་གི་དེ་མི་ནས་རང་ཁྲི་ཐོག་བསྡད་དེ་སྡེར་ནང་ཉབ་སྐྱོ་དེ་ནི་བ་གི་ད་ནི་དེ་བ་ནི་ཟིག་གི་ཅང་ཕན་ཐོགས་ཅང་མ་གི། དེ་གི་རེད། དེ་དུ་མི་ནུ་བླ་མ་ཆ་གི་འདྲ་ནི་རིག་གནས་གསར་བརྗེ་གི་སྐབས་གི་དེ་གི་ད་རེས་དེ་འདང་རྒྱོབ་ད་དེ་གི་དེ་ཞིག་གི་སྐོར་དུ་དེ་གི་དེ་ཡིན་དེ་མོ་ཟིག་ཡོང་ན་རང་གི་དེ་གི་བ་ས་གི་ད་མ་གི་དེ་དེ་སྟོབས་དེ་ལྟས་ད་ནི་དེ་གི་དེ་དེ་འགྲན་བསྡུར་འདི་ཞིག་བསྡུར་ད་ད་གཟོད་སྐྱབས་འགྲོ་རྒྱུད་ན་ཡོད་མི་ཡོད་གོ་ནི་རེད། དེ་གི་སྐྱབས་འགྲོ་རྒྱུད་ན་ཡོད་མི་ཡོད་གོ་འདྲ། སྙིང་རྗེ་རྒྱུད་ན་ཡོད་མི་ཡོད་ད་གཟོད་རང་གི་རང་དེ་གི་ཆ་རྒྱུས་ལག་ཡོང་རྒྱུ་རེད། དེ་དེ་མོ་ཟིག་རེད་ནི། དེ་གི་དེའི་ཕྱིར་ན། དེ་ཆ་ག་བཞི་བོ་དེའི་ཐོག་དེ་ཅིག་རང་ཁི་ཅིག་ཟིག་དེ་གི་དེ་གི་ད་ཉན་སྐྱིད་ཨང་དང་ཟིག་འོ་ན་ཅང་མི་འདྲ་བ་རེད། ད་དེ་མིན་ན་འབྲིང་ཟིག་ད་དེ་མིན་ན་ཐ་མ་ཟིག་ཡོད་བཞག་ན། ད་ཅིག་རྣམ་པའི་ཁི་ཅིག་ཟིག་དེ་གི་ཆོས་འགྲུབ་ཐ་ཉན་ཐབས་བསམ་ན་དེ་གི་ཆོག་འདྲ། ད་དེ་ཆ་ག་བཞི་བོའི་ཐོག་ན་ཅང་བ་མ་བོ་ནི་བཟུང་སྟེ་དེ། དེ་འཕྲོ་གཞན་པ་ཅིག་ད་མོ་དོན་གི་བསྡད་ན་དེ་སྐོར་གི་བསྡད་ན་ལྷ་བྲིས་རྟེན་བཞེངས་མོ་ཡིག་བསྡད་ན་དེ་ཆ་ག་ཐང་ཆུ་རེ་རེ་རེ། ཆུ་རེ་རེ་ད་ནི་དེ་གི་ད་དེ་ཆ་ག་གི་ཆི་མོ་ཟིག་དེ་གི་དེ་ཆ་ག་རོགས་པ་མོ་ཡོང་དགོས་འདྲ་ནི་མི་སྦྱོར་དངོས་རྗེས་གསུམ་འདྲ་མ་ཚང་། དེ་རིགས་དེ་དེ་གི་དེ་དགེ་བ་ཟིག་རེད་མ་གཏོགས་པ་དེ་གི་ཅང་ཆེ་བོ་ཟིག་གི་གོ་ཆོད་མི་ཆོད་གོ་ནི་མ་རེད་ཟེར་འདྲ། དེ་དེ་མོ་ཟིག་རེད་ནི། དེ་ཕྱིར་ན་དེ་རིགས་ལྟ་རྒྱུ་དེ་གལ་ཆེན་པོ་རེད། ངར་ཆེ་གེ་དེ་མོ་རེད་ནི། དེ་ཕྱིར་ན་དེ་གི་དུས་རབས་21པའི་བླ་མ་རྣམས་ཀྱི་རྣམ་ཐར་ལ་ལྟོས་ད་དེ་གི་དེ་ཡག་གི། དེ་ཡག་གི། དེ་གི་ད་རུང་ཡིན་ན་བན་རྒན་སྒར་དགེ་བཤེས་གཉིས་རེ་ཡོད་ན་ཁོང་ཞིག་གིས་དེ་གི་རྣམ་ཐར་མ་རེད་དེ་གི་ཡིག་ཐོག་རེད་དེ་གི་དྲང་མོ་ཡིག་བཀོད་དེ་དེར་ཡིན་ན་དེ་ཡག་གི། ཁོང་ཆ་གིས་དེ་གི་དཀའ་ངལ་གི་དེ་གི་ནང་ནས་ཆི་རུ་ཡིད་དེ་འཕྲོ་དེ་གི་ར་སྐྱབས་འགྲོ་དེ་འཕྲོ་དེ་གི་དེ་གི་ད་སྲུང་ཡོང་ཟིག་དཀའ་ངལ་གི་ནང་ནས་ཆི་རུ་ཡིད་དེ་འཕྲོ་དེ་གི་སྙིང་རྗེ་སྒོམ་ཡོང་ཟིག་དེ་གི་རེད། ད་དེ་ལྟ་གི་ཡོད་ནི་རེད། དེ་གི་དེ་དེ་ལྟ་ཡི་རང་རང་ཐོག་ཞིག་རྒྱར་ན་དེ་ཀོ་ཀྱོ་འདྲེ་ནི་མི་དེ་གི་ད་གཞན་གི་བླ་མ་ཆ་གི་དེ་གི་རྣམ་ཐར་དེ་ན་དད་པ་སྐྱེ་སྐྱེ་ཆོག་ནི་རེད། བླ་མ་ཆ་གི་སྐྱབས་སེམས་ཀྱི་བསམ་གྱིས་མི་ཁྱབ་པ་རེད་བསམ་གྱི་ཡོད་འདྲེ། ད་ནི་དེ་གི་ད་དེ་ཡང་ཁོང་རྣམ་པ་ཐམས་ཅད་པོ་ནང་སྔ་བ་གོང་ཟིག་ནི་དེ་མོ་མང་བཟང་ང་ཟིག་ཡིན། ཕྱི་གི་དེ་སྐྱེ་བ་འདིའི་ཐོག་ད་ལེན་ད་སྐྱེ་བ་40་50ཟིག་གི་གོང་ནས་དེ་མོ་བཟང་ང་ཏག་ཏག་ཡང་མཛེས་བཞག་འདྲེ། དེ་གི་དེ་དེ་མི་ལ་རས་པའི་དེ་གསུང་འདྲ་ཟིག་རེད། དེ་གི་ད་ཁོང་རྣམ་པ་ནི་གནའ་ཟིག་གི་དེ་མོ་བཟང་ང་ཟིག་འདྲེ། ང་ནི་ད་རུང་བ་འདི་མོ་ཟིག་ནི་རེད་ནི། དེ་ཟིག་གི་ཁོང་རྣམ་པ་ཟིག་གི་རྫ་ད། ཁྱོད་ཀྱི་སྤྱང་པོ་ཡིན་ཚ་མ་གི་ད་སྐྱབས་སེམས་ཆོས་སེམས་ཡར་ཞུ་དུས་ལ་དེ་ཡར་འཇོག་འཇོག་རྒྱུ་བའི་ཅི་ག་བ་རྒྱུ་མ་རེད། ད་རྣམ་ཐར་ཆ་ག་རེད། དེ་མོ་རེད་འགྱོ་རེད་ནི། དེ་ཕྱིར་ན་དེ་ཆ་ག་བལྟས་ཡི་ཁྱེར་འོང་དེ་བསྡུར་ན་དེ་དག་གོ་ཅི་ཟིག་ཡག་གི་བཟོས་འདྲེ་རེད། དག་དེ་རེད་ནི། དེ་རྣམ་པ་ཐམས་ཅད་པོ་དེ་རིགས་གཅིག་དག་བསྡུར་ན་རང་གི་གཅིག་དག་ཆོས་གི་ཐ་ད་ཅིག་ཉན་གི་ཡོད་ད་མེད། བློ་སྦྱོང་གི་ཐ་ད་ཅིག་འགྲིག་གི་ཡོད་ད་མེད། དེ་གོ་རྒྱུ་བོ་ནི་རེད་ནི། དག་དེ་དེ་བལྟས་ཡི་ཁྱེར་འོང་དེ་སྐྱབས་འགྲོ་དེ་ཡག་ཡོང་གི་མི་ཡོང་གི་དེ་ལྟ་དགོས་འདྲེ་ནི། མ་སྐྱབས་འགྲོ་འབུམ་ཐེར་ཟིག་དོན་མ་བཏོན་ད་ནི་དེ་གཉིས་ཀྱི་སྐར་མ་ལོག་ཡིག་བདག་མ་ཡི། དེ་ཅང་པོ་ཡིན་དགོས་ནི་མ། གཙོ་བོ་སེམས་ཐོག་ན་དམ་བཅའ་ཆི་མོ་ཡོད་མེད་དེ་རེད། ད་སྐྱབས་འགྲོ་ཆེ་གི་རྣམ་པ་ཐམས་ཅད་པོ་མཁྱེན་བཞིན་པ་རེད། དེ་མོ་ཟིག་མོ་བཤད་མི་དགོས། དེ་འདི་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར་འདྲེ། དེ་གི་ད་དེའི་ཡན་ཆོད་དེ་ནི་དེ་གི་སྔོན་འགྲོ། འོ་དེ་གི་དེ་སྔོན་དུ་འགྲོ་བའི་ཆོས་བདུན་ཟེར་གྱི། འོ་དེ་གི་ད་རྒྱལ་སྲས་ལག་ལེན་གི་དེ་གི་སྔོན་འགྲོ་འོ་དེ་གི་ཆོས་བདུན་རེད། ད་དེ་ནི་མན་ཆོད་གི་དངོས་གཞི་རེད། ད་དེའི་མཚམས་དེ་དེ་གི་བཞག་བཞག་དེ་གི་དེ་ནི་ཡང་ང་ཆིག་གི་དེ་གི་ད་དེའི་མན་ཆོད་གི་ནི་སྐར་མ་10གི་རིང་ལ་ནི་དེ་གི་དེ། སྒོམ་དགོས་གི། ད་དེ་རིང་དེའི་ནང་སྒོམ་རྒྱུ་མང་བོ་ཟིག་གི། གང་སྒོམ་ན་ཆོག་གི། མི་རྟག་པ་སྒོམ་ན་ཆོག་གི། སྐྱབས་འགྲོ་སྒོམ་ན་ཆོག་གི། གང་ལྟར་སྐར་མ་10གི་བར་དུ་སྒོམ།